དེ་ལྟར་ན་མཚན་ཉིད་དོན་ལ་ཐུག་པ་ཡོད་ཀྱང་། ཐ་སྙད་ཐུག་མེད་དུ་འགྱུར་ཏེ། མཚན་ཉིད་དང་མཚོན་བྱ་གཉིས་དེ་གཞིར་བཞག་ནས། མཚན་ཉིད་དང་མཚོན་བྱ་ཐ་སྙད་བྱ་རུང་ལ་མཚན་ཉིད་གཞན་དགོས་པས་ཐུག་མེད་དུ་འགྱུར་རོ། འདི་ལབ་མཁན་དེ་ཕྱྭ་པའི་རྗེས་འབྲང་ལྟ་བུ་རེད་གསུངས་འདུག་སྤྱིར་བཏང་འདི་གཞུང་གི་ཚོགས་བཀོད་འདྲ་བོ་དང་འགྲེལ་པའི་ཚོགས་བཀོད་འདྲ་བོ་དེ་བློ་མཁན་ཆེན་འགྲེལ་པའི་ནང་ལ་བཞག་བཞག་གི་འདུག་སྟེ། དེ་ནང་བཞིན་འགྲོ་ཁག་པོ་རེད་གསུངས་གི་འདུག་དེ་གཅིག་བྱས་ན་ཡིག་ནོར་ཡིན། ད་གང་ལྟར་འདི་རེད། དེ་ལྟར་ན་ཟེར་འདི། དེ་ལྟར་ན་ཟེར་ནས་བཟུང་ནས་ཐུག་མེད་དུ་འགྱུར་རོ་བར་དུ་ལབ་མཁན་དེ། ཕྱྭ་པའི་རྗེས་འབྲང་དེ་ཚོ་རེད། ད་དེ་ལྟར་ན་ཟེར། ད་དེ་ལྟར་ན་ཟེར་དུས་དེ་རེད་བ། ཐ་སྙད་དང་པོ་དེ་གཉིས་པའི་མཚན་ཉིད། ཐ་སྙད་དང་པོ་བ་ལང་གི་ཐ་སྙད་དེ། ཐ་སྙད་གཉིས་པ་བ་ལང་གི་ཐ་སྙད་ཀྱི་ཐ་སྙད་ཀྱི་མཚན་ཉིད། ད་ཐ་སྙད་གཉིས་པ་བ་ལང་གི་ཐ་སྙད་ཀྱི་ཐ་སྙད་དེ། ཐ་སྙད་གསུམ་པ་བ་ལང་གི་ཐ་སྙད་ཀྱི་ཐ་སྙད་ཀྱི་ཐ་སྙད་ཀྱི་མཚན་ཉིད། དེ་ནི་ཐ་སྙད་གསུམ་པ་བ་ལང་གི་ཐ་སྙད་ཀྱི་ཐ་སྙད་ཀྱི་ཐ་སྙད་དེ། ཨ་ནི་ཐ་སྙད་བཞི་པ་བ་ལང་གི་ཐ་སྙད་ཀྱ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 ི་མཚན་ཉིད། དེ་འདྲའི་བཞག་པ་དེ་ལྟར་ན། མཚན་ཉིད་དོན་ལ་ཐུག་པ་ཡོད་ཀྱང་མཚན་ཉིད་ཀྱི་ཐ་སྙད། ད་མཚན་ཉིད་ཀྱི་ཐ་སྙད་ཀྱི་མཚན་ཉིད་ཐུག་མེད་དུ་གྱུར་འགྲོ་གི་འདུག་ཟེར་བ་རེད། མཚན་ཉིད་ཀྱི་དོན་ནོག་ལྐོག་ཤལ་ལ་མཚན་ཉིད་མེད་པ་ཡིན་དུས་མཐར་ཐུག་པ་རེད། མཚན་ཉིད་ཀྱི་དོན་ནོག་ལྐོག་ཤལ་ལ་ཨ་ནི་མཚན་ཉིད་ཟུར་པ་མེད་པ་ཡི་མཐར་ཐུག་པ་ཡིན་ན་ཡང་། མཚན་ཉིད་ཀྱི་ཐ་སྙད་ཀྱི་མཚན་ཉིད་གོང་དུ་བཤད་པ་ནས་ཐུག་མེད་དུ་གྱུར་ཏེ་ཟེར་བ་རེད། དེ་ནི་འགྲོ་སྟངས་འདྲ་པོ་དེ་མཚན་ཉིད་དང་མཚོན་བྱ་གཉིས་མཚན་གཞིར་བཞག་ནས། འདི་ལ་རྟགས་ཆོས་དོན་གསུམ་སྒྲིག་དགོས་རེད། ད་མཚན་ཉིད་གཞིར་བཞག་ནས་ཆོས་ཅན། ཨ་ནི་མཚན་ཉིད་ཐ་སྙད་དུ་བྱ་རུང་ལ་ཟེར་ན་དེ་ནི་འདི་རེད། ག་ཚོད་རེད། སྒྲུབ་ཆོས། མཚན་ཉིད་གཞན་དགོས་པས་ཟེར་ན་རྟགས་རེད། ད་ག་ནང་བཞིན་མཚོན་བྱ་གཞིར་བཞག་ནས་ཆོས་ཅན། མཚོན་བྱའི་ཐ་སྙད་བྱ་རུང་ལ་ཟེར་ན་སྒྲུབ་ཆོས། མཚན་ཉིད་གཞན་དགོས་པས་ཟེར་ན་རྟགས་རེད། ད་མཚན་ཉིད་གཞིར་བཞག་ནས་ཏེ། མཚན་ཉིད་ཆོས་ཅན། མཚན་ཉིད་ཐ་སྙད་བྱ་རུང་ལ་སྟེ། མཚན་ཉིད་ཞེས་པའི་མིང་བཏགས་རུང་བ་ཡིན་ཏེ། ཨ་ནི་མཚན་ཉིད་གཞན་དགོས་པས་ཏེ། ཨ་ནི་མཚན་ཉིད་ལ་མཚན་ཉིད་ཅིག་བཞག་དགོས་པ་ཡིན་པའི་ཕྱིར་ཟེར་དགོས། གཅིག་བྱས། དེ་ནས་མཚོན་བྱ་གཞིར་བཞག་ནས་ཏེ། མཚོན་བྱ་ཆོས་ཅན། མཚོན་བྱའི་ཐ་སྙད་བྱ་རུང་བ་ཡིན་ཏེ། མཚན་ཉིད་གཞན་དགོས་པས་ཟེར་ནས། ཨ་ནི་མཚོན་བྱ་ལ་མཚན་ཉིད་གཞན་ཅིག་བཞག་དགོས་པར་ཁས་བླངས་པའི་ཕྱིར་ཟེར་བ་རེད། ད་ཐལ་འགྱུར་གཉིས་ཕྱིན་པར་གཉིས་ཀ་ལ་འདོད་ལན་སྤྲད་ན། དེ་ནི་མཚན་ཉིད་ཐུག་མེད་དུ་འགྲོ་གི་རེད་ཟེར་བ་རེད། ད་མཚན་ཉིད་ལ་མཚན་ཉིད་ཁས་བླངས་ན། ཨ་ནི་མཚན་ཉིད་ཐུག་མེད་དུ་འགྱུར་རོ་ཞེས་ཟེར་བྱུང་ན་ཟེར་བ་རེད། ད་འདི་བར་དུ་ཕྱྭ་པའི་རྗེས་འབྲང་དེ་ཚོ་གིས་ལབ་རེད། ད་དེ་ནི་འདི་མན་ཆད་དེ་དེ་ནི་གཙང་ནག་པས་ལབ་གི་ཡོད་རེད། བྱས་ཙང་ཁྱོད་ཉིད་ལ་ཟེར་དུས་སྐད་ཆ་ཁྱོད་ཉིད་ལ་འདི་དྲིས་ཏེ་ཟེར་ན་སྐད་ཆ་དྲི་མཁན་དེ་གཙང་ནག་པའི་རྗེས་འབྲང་རེད། སྐད་ཆ་དྲི་ས་དེ་ཕྱྭ་པའི་རྗེས་འབྲང་རེད། ཁྱོད་ཉིད་ལ་སྟེ། ཨ་ནི་ཕྱྭ་པའི་ལུགས་ཁས་ལེན་མཁན་ནི་གང་ཟག་ཁྱོད་ཉིད་ལ་ང་ཚོའི་འོག་ནས་འབྱུང་བའི་སྐད་ཆ་དེ་འདྲི་སྟེ་ཟེར་བ་རེད། ད་ག་རེ་དྲིས་དགོས། སྐད་ཆ་འདི་རེད། ལམ་མི་ལྡན་དུ་སྒྲུབ་པ་ལ་དུ་བ་གཏན་ཚིགས་སུ་བཀོད་པའི་ཚེ། དུ་བ་གཏན་ཚིགས་ཡིན་པའི་རྒྱུ་མཚན་ནི་གང་ཟེར་བ་རེད། ཟེར་དུས་སྡོམ་ནས་དོན་ལྡན་གྱི་ལ་ལ་ཆོས་ཅན། མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་པའི་སྐབས་སུ། དེ་ནི་རྟགས་དུ་བ་དེ་རྟགས་ཡང་དག་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་སྐད་ཆ་དྲིས་པ་རེད། དེ་ནི་ཁོས་ལན་སྤྲད་པ་རེད། ཚུལ་གསུམ་དང་ལྡན་པའི་ཕྱིར་ཟེར་ན། ཨ་ནི་དོན་ལྡན་གྱི་ལ་ལ་ཆོས་ཅན། མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་པའི་དུ་བ་དེ་རྟགས་ཡང་དག་རེད། ཨ་ནི་ཁོ་རང་ཚུལ་གསུམ་ཚང་བ་རེད་ལན་སྤྲད་པ་རེད། ད་འོ་ན་ཟེར། ད་འདི་མན་ཆད་དེ་ཡང་འདི་མན་ཆད་དེ་ནི་གཙང་ནག་པའི་རྗེས་འབྲང་དེ་ཚོ་རེད། དེ་འོ་ན་ཟེར། ད་ཁྱེད་རང་ཧ་གོ་སོང་། དོན་ལྡན་གྱི་ལ་ལ་ཆོས་ཅན། མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་པའི་དེ་ནི་རྟགས་དུ་བ་དེ་རྟགས་ཡང་དག་ཡིན་པའི་སྒྲུབ་བྱེད་ཁོ་ལ་ཚུལ་གསུམ་ཚང་བ་ཞེས་པའི་དོན་ཡོད་པར་ ཚུལ་གསུམ་ཚང་བ་ཡོད་པར་མཚན་ཉིད་གཞན་ཚུལ་གསུམ་ཚང་བ་ཡོད་པར་ཁས་བླངས་སོང་བ་འདི་ང་ཚོ་ཧ་གོ་སོང་། དེ་ཡིན་དུས་དུ་བ་རྟགས་སུ་གྲུབ་པ་ལ་ཚུལ་གསུམ་དགོས་ན། ད་དོན་མཐུན་གྱི་ལ་ལ་ཆོས་ཅན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་པའི་རྟགས་དུ་བ་དེ་རྟགས་ཡང་དག་ཡིན་པར་སྒྲུབ་པ་ལ་ཡང་བསྐྱར་ཚུལ་གསུམ་ཚང་བ་ཅིག་དགོས་ཟེར་ནས་ཨ་ནི་ཁྱེད་རང་ཁས་བླངས་པ་རེད། ཁས་བླངས་པ་ཡིན་དུས་དེ་ནི་དེ་ཉིད་རྟགས་སུ་གྲུབ་པ་ལ་ཟེར། དེ་ནི་ད་ཚུལ་གསུམ་ཚང་བ་དེ་ཉིད་རྟགས་སུ་གྲུབ་རྟགས་ཡང་དག་ཡིན་པར་སྒྲུབ་པ་ལ་ཡང་བསྐྱར་གཏན་ཚིགས་དེ་ཚུལ་གསུམ་ཚང་བ་གཞན་དགོས་པ་ཡིན་དུས་དེ་ནི་རྟགས་ཐུག་མེད་དུ་གྱུར་འགྲོ་གི་རེད་ཟེར་བ་རེད། རྟགས་ཐུག་མེད་དུ་གྱུར་པ་རེད་ཟེར་བ་རེད། ཨ་ནི་དཔེ་དེ་ནང་བཞིན་གྱི་དེ་ནི་ད་མཚན་ཉིད་རྟགས་ཐུག་མེད་དུ་འགྲོ་བ་ནང་བཞིན་ཨ་ནི་མཚན་ཉིད་ཀྱི་ཐ་སྙད་ཀྱི་མཚན་ཉིད་མཚོན་བྱའི་ཐ་སྙད་ཀྱི་མཚན་ཉིད་ཐུག་མེད་དུ་གྱུར་པ་ང་ཚོས་ཁས་ལེན་གྱི་ཡིན་ཟེར་བ་རེད། དེ་གཙང་ནག་པས་ལན་སྤྲད་པ་རེད། དེ་ལ་འདི་སྐད་ཅེས་ཟེར། ད་རྟགས་ཐུག་མེད་ཟེར་བ་དེ་ལ་རྟགས་ཐུག་མེད་དུ་སྒྲུབ་ཚུལ་འདི་སྐད་ཅེས་ཡིན་ཟེར་བ་རེད། རྟགས་ཐུག་མེད་ལབ་རེད། ད་རྟགས་ཐུག་མེད་ཡིན། དེ་ནི་རྟགས་ཐུག་མེད་ཡིན་ཅེས་ཁས་བླངས་པ་དེ་ལ་རྟགས་ཐུག་མེད་སྒྲུབ་ཚུལ་འདི་སྐད་ཅེས། རྟགས་ཐུག་མེད་སྒྲུབ་ཚུལ་འདི་འདྲ་ཡིན་ཟེར་བ་རེད། དུ་བ་རྟགས་སུ་གྲུབ་པ་ལ་ཚུལ་གསུམ་དགོས་པས་དེ་ཉིད་རྟགས་སུ་གྲུབ་པ་གཏན་ཚིགས་གཞན་གྱིས་ཐུག་མེད་དུ་འགྱུར་རོ་ཟེར་ན། ཨ་ནི་གཙང་ནག་པའི་རྗེས་འབྲང་བཅས་པ་རྣམས་ཀྱིས་རྟགས་ཐུག་མེད་ཡིན་པར་ཁས་བླངས་པ་རེད། ད་དེ་ལ་ཟེར་དེ་ནི་རྟགས་ཐུག་མེད་ཅེས་ལབ་ཚར་བ་དེ་ལ་རྟགས་ཐུག་མེད་དུ་སྒྲུབ་སྟངས་འདི་སྐད་ཅེས་ཡིན། འདི་འདྲ་ཡིན་ཟེར་བ་རེད། ད་དེ་རྟགས་ཐུག་མེད་སྒྲུབ་དགོས་ཡ་དེ་མཁས་པ་ལ་སྒྲུབ་དགོས། དཔེར་ན་ཆོས་ཀྱི་གྲགས་པ་འདྲ་བོ་ཅིག་ལ་སྒྲུབ་དགོས་ཀྱི་ཡོད་མ་རེད་ཟེར་ན། ཆོས་གྲགས་དེ་གིས་དུ་བ་དེ་རྟགས་ཡང་དག་ཡིན་པར་ཧ་གོ་གི་ཡོད་རེད། དུ་བ་དེ་མིང་ལ་རྟགས་ཡང་དག་ཟེར་གྱི་ཡོད་པ་ཧ་གོ་གི་ཡོད་རེད། རྨོངས་པ་ལ་ཟེར་ན། དུ་བ་ལྟ་བུ་དེ་གི་མིང་ལ་རྟགས་ཡང་དག་ཡིན་པ་ཟེར་གྱི་ཡོད་པར་ཧ་མ་གོ་གི་ཡིན། མི་ཤེས་པའི་རྨོངས་པ་ལྟ་བུ་ཅིག་ལ། དེ་ནས་དུ་བ་གཏན་ཚིགས་སུ་སྒྲུབ་པ། དུ་བ་རྟགས་ཡང་དག་སུ་སྒྲུབ་དགོས་པ་རེད། དུ་བ་རྟགས་ཡང་དག་སུ་སྒྲུབ་དགོས་པ་ལ་གཏན་ཚིགས་ཙམ། རྟགས་ཡང་དག་དེ་དུ་བ་རྟགས་ཡང་དག་ཙམ། དུ་བ་རྟགས་ཡང་དག་ཙམ་ཡིན་པར་ཐུག་མེད་དུ་སྒྲུབ་པ་གཅིག་དང་། དེ་ནས་བྱེ་བྲག་གི་གཏན་ཚིགས་སུ་སྒྲུབ་པའི་ཚུལ་ཟེར་ན། དེ་ནས་དུ་བ་བྱེ་བྲག་ལ་མེ་ལྡན་དུ་སྒྲུབ་པའི་རྟགས་ཡང་དག་ཡིན་པར་སྒྲུབ་པའི་ཨ་ནི་རྟགས་ཐུག་མེད་དུ་སྒྲུབ་ཚུལ་གཉིས་ཡོད་རེད་ཟེར་བ་རེད། ད་རྨོངས་པ་ལ་ཟེར་དུས་རྨོངས་པ་ཟེར་འདི་རེད་བ། འདི་རྟགས་ཐུག་མེད་དེ་རྟགས་ཀྱི་ཐ་སྙད་ཐུག་མེད་དུ་སྒྲུབ་དགོས་ཡ་འདྲ་བོ་དེ་མཁས་པ་ལ་སྒྲུབ་དགོས་ཀྱི་ཡོད་མ་རེད་ཟེར་ན་རྨོངས་པ་ལ་སྒྲུབ་དགོས་ཀྱི་ཡོད་རེད། རྨོངས་པ་སུ་ལྟ་བུ་ཟེར་ན། དོན་མཐུན་གྱི་ལ་ལ་ཆོས་ཅན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་པའི་དུ་བ་ལྟ་བུ་དེ་ལ་མིང་རྟགས་ཡང་དག་ཟེར་གྱི་ཡོད་པ་ཧ་མ་གོ་མཁན་མི་ཤེས་པ་ལྟ་བུ་ཅིག་ལ། དུ་བ་གཏན་ཚིགས་སུ་དུ་བ་རྟགས་ཡང་དག་སུ་སྒྲུབ་དགོས་ཀྱི་ཡོད་རེད། ད་དུ་བ་རྟགས་ཡང་དག་སུ་སྒྲུབ་པར་བྱ་བ་ལ་གཏན་ཚིགས་ཙམ་ཟེར་ན། ད་གཏན་ཚིགས་ཙམ་ཟེར་ན། དུ་བ་རྟགས་ཡང་དག་ཙམ་ཡིན་པར། དུ་བ་རྟགས་ཡང་དག་ཡིན་པར་སྒྲུབ་པའི་ཚུལ་ཐུག་མེད་དུ་བཤད་རྒྱུ་ཡོད་པ་དང་། བྱེ་བྲག་གི་གཏན་ཚིགས་སྒྲུབ་པའི་ཚུལ་ཟེར་ན། བྱེ་བྲག་དུ་བ་ལྟ་བུ་དེ། དོན་མཐུན་གྱི་ལ་ལ་མེ་ཡོད་པར་སྒྲུབ་པའི་རྟགས་ཡང་དག་ཐུག་མེད་དུ་སྒྲུབ་པའི་ཚུལ་གཉིས་ཡོད་པ་ལས་ཟེར་བ་རེད། ད་གཏན་ཚིགས་ཙམ་རྟགས་ཡང་དག་ཏུ་སྒྲུབ་པ་ལ་སྤྱིའི་སྦྱོར་བ་ཟེར་བ་རེད། ཨ་ནི་དུ་བ་ལྟ་བུ་དེ་ལ་མེ་ལྡན། དུ་བ་ལྟ་བུ་དེ་དོན་མཐུན་གྱི་ལ་ལ་མེ་ཡོད་པར་སྒྲུབ་པའི། མེ་ཡོད་པར་སྒྲུབ་མཁན་རྟགས་ཡང་དག་ཡིན་པར་སྒྲུབ་པ་ལ་བྱེ་བྲག་སྦྱོར་བ་འདིར་ཐོབ་ཀྱི་གཏན་ཚིགས་ཟེར་བ་རེད། དེ་འདྲ་གཉིས་ཡོད་པ་ལས། དེ་ནས་ད་བྱེ་བྲག་གི་རྟགས་ཐུག་མེད་དུ་ཡོད་དེ་ཟེར་ན། བྱེ་བྲག་སྦྱོར་བ་འདིར་ཐོབ་ཀྱི་རྟགས་ཐུག་མེད་དུ་སྒྲུབ་ཀྱི་ཡོད་རེད་ཟེར་བ་རེད། ད་ལྟ་དེ་ཁྱབ་པའི་ལུགས་ལ་སྤྱིའི་སྦྱོར་བ་དེ་ཐུག་མེད་དུ་ཁས་ལེན་གྱི་ཡོད་མ་རེད། སྦྱོར་བ་གསུམ་པའི་ཚུལ་ཐུག་པར་ཁས་ལེན་དགོས་རེད། ཁོ་ཚོ་ལྡོག་པ་གཅིག་བྱས་དང་ལྡོག་པ་གཅིག་བྱས་ཟེར་ནས། སྦྱོར་བ་གསུམ་པའི་སྐབས་སུ་ལྡོག་པ་གཅིག་ལ་ཐུག་ནས་ཨ་ནི། བཞི་པ་འཕེན་བྱེད་རྟགས་ཡང་དག་ཡོད་པར་ཐག་ཆོད་འགྲོ་གི་ཡོད་རེད། དེ་ལ་ལྡོག་པ་གཅིག་བྱས་ཟེར་དགོས་རེད། ལྡོག་པ་མཚུངས་པ་ཟེར་དུས། སྦྱོར་བ་དང་པོ་དང་གཉིས་པའི་སྐབས་སུ་རྟགས་དང་ཆོས་ལྡོག་པ་ཐ་དད་ཡོད་པ་བཞིན་དུ། སྦྱོར་བ་གསུམ་པའི་སྐབས་སུ་ཡང་རྟགས་དང་ཆོས་ཅན་ལ་ལྡོག་པ་ཐ་དད་ཡོད་མཚུངས་པར་ཡོད་པར་ཁས་བླངས་པ་ཡིན་ཙང་ལྡོག་པ་མཚུངས་པ་ཟེར་བ། ལྡོག་ཅེས་དང་ལྡོག་པ་གཅིག་བྱས་པའི་ལ་ལྡོག་མཚུངས་པ་གཉིས་བྱུང་བ་རེད། ད་ལྡོག་པ་གཅིག་བྱས་ཟེར་ཏེ་འདི་ལ་ཡོང་གི་རེད། ཁྱབ་པའི་ལུགས་དེ་ལ་ལྡོག་པ་གཅིག་བྱས། གཙང་ནག་པའི་ལུགས་ལ་ལྡོག་པ་མཚུངས་པ་ཟེར། ལྡོག་མཚུངས་པའི་ལུགས། ལྡོག་པ་གཅིག་བྱས་ཟེར་ན། སྦྱོར་བ་གསུམ་པའི་སྐབས་སུ་ལྡོག་པ་གཅིག་ལ་ཐུག་འགྲོ་གི་ཡོད་རེད། ལྡོག་པ་གཅིག་ལ་ཐུག་འགྲོ་དུས་ད་དེའི་གི་ས་མཚམས་བྱས་ནས། སྦྱོར་བ་བཞི་པ་འཕེན་བྱེད་ དེ་རྟགས་ཡང་དག་མེད་པ་ཡིན་དུས་ཨ་ནི་ལྡོག་པ་གཅིག་ཆད་པའི་ལུགས་ཟེར་བ་རེད། རྩ་ནག་པས་དེ་ལ་ལྡོག་པ་མཚུངས་པ་ཟེར་བ་རེད། ག་རེ་ཟེར་ན། སྐད་ཅིག་སྦྱོར་བ་དང་པོའི་སྐབས་སུ་ཆོས་ཅན་དང་རྟགས་ཀྱི་ལྡོག་པ་ཐ་དད་ཡོད་པ། གཉིས་པའི་སྐབས་སུ་རྟགས་དང་ཆོས་ཅན་གྱི་ལྡོག་པ་ཐ་དད་ཡོད་པ་བཞིན་དུ། དེ་ནས་གསུམ་པའི་སྐབས་སུ་ཡང་རྟགས་དང་ཆོས་ཅན་ལྡོག་པ་ཐ་དད་ཡོད་པར་མཚུངས་པ་ཡིན་དུས་ལྡོག་མཚུངས་ཟེར་བ་རེད། འོ་དེ་འདྲ་རེད། ད་འདི་ལ་གཏན་ཚིགས་ཙམ་ཟེར་ན། རྩ་ནག་པའི་ལུགས་སུ་ལ། སྤྱི་སྦྱོར་གྱི་གཏན་ཚིགས་ཙམ་གྱི། ད་གཏན་ཚིགས་ཙམ་གྱི་ཐ་སྙད། གཏན་ཚིགས་ཙམ་གྱི་ཐ་སྙད་བསྒྲུབས་ན་ཡང་། དེ་ནས་ཐུག་མེད་དུ་ཁས་ལེན་གྱི་རེད། བྱེ་བྲག་གཏན་ཚིགས་སུ་སྒྲུབ་པ་དང་བྱེ་བྲག་སྦྱོར་བ་འདིར་ཐོབ་ཀྱི་གཏན་ཚིགས་སུ་སྒྲུབ་ན་ཡང་ཐུག་མེད་དུ་སྒྲུབ་གཉིས་ཡོད་པ་ལས། བྱེ་བྲག་གི་རྟགས་ཐུག་མེད་དུ་ཡོད་དེ། བྱེ་བྲག་སྦྱོར་བ་འདིར་ཐོབ་ཀྱི་རྟགས་ཡང་ཐུག་མེད་རེད་ཟེར་བ་རེད། དེ་ལྟ་དེ་རེད། ད་དེ་ཡིན་སྟངས་འདྲ་པོ་དེ། དེ་ནས་དེ་ག་སོ་རེད། འདི་ལྟ་འདི་མན་ཆད་དེ། བློ་མཁན་ཆེན་མོའི་འགྲེལ་པ་གཞིར་བཞག་པ་ཡིན་ན་འདི་རྩ་ནག་པའི་ལུགས་རང་རེད་འདུག་བྱས་ཙང་ད་འདི་རེད། བྱེ་བྲག་སྦྱོར་བ་འདིར་ཐོབ་ཀྱི་རྟགས་ཐུག་མེད་དུ་འགྲོ་སྟངས་འདྲ་བོ་དེ། དེ་དཔེར་ན་དུ་ལྡན་གྱི་ལ་ལ་ཆོས་ཅན། དུ་ལྡན་གྱི་དུ་བ་ཆོས་ཅན། ལ་མེ་ལྡན་དུ་སྒྲུབ་པའི་གཏན་ཚིགས་ཀྱི་ཐ་སྙད་བྱ་རུང་སྟེ་ཟེར་ན་རྟགས་ཡང་དག་གི་མིང་བཏགས་རུང་བ་ཡིན་ཏེ་ཟེར་བ། དུ་བ་དེ་ལ་ལ་མེ་ལྡན་སྒྲུབ་པའི་རྟགས་ཡང་དག་ཞེས་པའི་མིང་ལབ་ན་ཡང་འགྲིག་གི་རེད་ཞེས་སྒྲུབ་ཀྱི་ཡོད་རེད། ཨ་ནི་དུ་བ་ཆོས་ཅན། ལ་མེ་ལྡན་སྒྲུབ་པའི་གཏན་ཚིགས་ཡང་དག་གི་ཐ་སྙད་བྱ་རུང་བ་ཡིན་ཏེ། ལ་མེ་ལྡན་དུ་སྒྲུབ་པ་ལ། དུ་བ་དེ་ཡིས་ལ་དེ་མེ་ལྡན་དུ་སྒྲུབ་པ་ལ་ལྟོས་ནས་ཚུལ་གསུམ་ཚང་བའི་ཕྱིར་ཟེར་བ་རེད། དེ་ལྟ་དེ་དེ་སྦྱོར་བ་གཉིས་པ་རེད། ད་སྦྱོར་བ་གསུམ་པ་དེ་རེད། སྦྱོར་བ་གསུམ་པ། གོང་དུ་སྦྱོར་བ་གསུམ་པའི་སྐད་ཆ་རེད་ཟེར་ན་སྦྱོར་བ་གསུམ་པ་དེ་རེད། ཚུལ་གསུམ་ཚང་བ་ཆོས་ཅན། དུ་བ་གཏན་ཚིགས་སྒྲུབ་པའི་རྟགས་ཡང་དག་གི་ཐ་སྙད་བྱ་རུང་སྟེ་ཟེར་ན། དེ་ནས་དུ་བ་དེ་རྟགས་ཡང་དག་ཡིན་པར་སྒྲུབ་པའི་རྟགས་ཡང་དག་རེད་ཅེས་ལབ་ན་ཆོག་པ་ཡིན་ཏེ་ཟེར་བ་རེད། ཚུལ་གསུམ་ཚང་བ་དེ། ཚུལ་གསུམ་ཚང་བ་དེ་དུ་བ་རྟགས་ཡང་དག་ཡིན་པར་སྒྲུབ་པའི་རྟགས་ཡང་དག་རེད་ཅེས་ལབ་ན་རུང་བ་ཡིན་ཏེ་ཞེས་པའི་དོན་དག་རེད། ཨ་ནི་ཚུལ་གསུམ་ཚང་བ་ཆོས་ཅན། དུ་བ་གཏན་ཚིགས་སུ་སྒྲུབ་པའི་གཏན་ཚིགས་ཀྱི་ཐ་སྙད་བྱ་རུང་སྟེ་ཟེར་ན། དུ་བ་དེ་དེ་ནས་རྟགས་ཡང་དག་ཡིན་པར་སྒྲུབ་པའི་རྟགས་ཡང་དག་ཡིན་ཏེ་ཟེར་བ་རེད། ད་ཚུལ་གསུམ་ཚང་བ་ཆོས་ཅན། དུ་བ་གཏན་ཚིགས་སུ་སྒྲུབ་པའི་གཏན་ཚིགས་ཀྱི་ཐ་སྙད་བྱ་རུང་བ་ཡིན་ཏེ། དེ་ནས་དུ་བ་གཏན་ཚིགས་སུ་སྒྲུབ་པ་ལ་ལྟོས་ནས་ཚུལ་གསུམ་ཚང་བ་དེ་ཡིས་དུ་བ་རྟགས་ཡང་དག་ཏུ་སྒྲུབ་པ་ལ་ལྟོས་ནས་ཚུལ་གསུམ་གཉིས་པ་ཚང་བའི་ཕྱིར་ཟེར་བ་རེད། ད་ནི་སྦྱོར་བ་གསུམ་པ་ཟེར་དེ་རེད། དེ་ནས་ད་སྦྱོར་བ་བཞི་པ་ཚུལ་གསུམ་གཉིས་པ་ཆོས་ཅན། ད་འགྲོ་སྟངས་གཅིག་པ་གཅིག་རྐྱང་སྤོས་རེད་འདི། ད་འདི་སོ་སོ་གི་ལབ་སྟངས་ཤེས་ཁ་མ་དཀྲུགས་ན་རྫོགས་ཡ་མེད་པ་ལབ་རྒྱུ་ཡོད་རེད་ཞེས་པའི་དོན་དག་རེད། ཨ་ནི་ཚུལ་གསུམ་གཉིས་པ་ཆོས་ཅན། ཚུལ་གསུམ་དང་པོ་ད་དོན་དག་གཅིག་པ་གཅིག་རྐྱང་རེད་འགྲོ་སྟངས། ཨ་ནི་ཚུལ་གསུམ་གཉིས་པ་ཆོས་ཅན། ཚུལ་གསུམ་དང་པོ་གཏན་ཚིགས་སུ་སྒྲུབ་པ་ལ་ལྟོས་ནས་གཏན་ཚིགས་ཡང་དག་གི་ཐ་སྙད་བྱ་རུང་བ་ཡིན་ཏེ། ཚུལ་གསུམ་དང་པོ་གཏན་ཚིགས་སྒྲུབ་པ་ལ་ལྟོས་ནས་ཚུལ་གསུམ་གསུམ་པ་ཚང་བའི་ཕྱིར་ཟེར་དགོས། ད་དེ་ནས་ཚུལ་གསུམ་གསུམ་པ་ཆོས་ཅན། ཚུལ་གསུམ་གཉིས་པ་གཏན་ཚིགས་སུ་སྒྲུབ་པ་ལ་ལྟོས་ནས་གཏན་ཚིགས་ཀྱི་ཐ་སྙད་བྱ་རུང་སྟེ། ཚུལ་གསུམ་གཉིས་པ་གཏན་ཚིགས་སུ་སྒྲུབ་པ་ལ་ལྟོས་ནས་ཚུལ་གསུམ་བཞི་པ་ཚང་བའི་ཕྱིར་ཟེར་བ་རེད། ཨ་ནི་ཚུལ་གསུམ་བཞི་པ་ཆོས་ཅན། ཚུལ་གསུམ་གསུམ་པ་གཏན་ཚིགས་སུ་སྒྲུབ་པ་ལ་དེ་གཏན་ཚིགས་ཀྱི་ཐ་སྙད་བྱ་རུང་སྟེ། ཚུལ་གསུམ་གསུམ་པ། ཚུལ་གསུམ་གསུམ་པ་གཏན་ཚིགས་སུ་སྒྲུབ་པ་ལ་ལྟོས་ནས་ཚུལ་གསུམ་ལྔ་པ་ཚང་བའི་ཕྱིར་ཟེར་བ་རེད། ཚུལ་གསུམ་ལྔ་པ་ཆོས་ཅན། ཚུལ་གསུམ་བཞི་པ་གཏན་ཚིགས་སུ་སྒྲུབ་པ་ལ་ལྟོས་ནས་གཏན་ཚིགས་ཀྱི་ཐ་སྙད་བྱ་རུང་བ་ཡིན་ཏེ། ཚུལ་གསུམ་ལྔ་པ་གཏན་ཚིགས་སུ་སྒྲུབ་པ་ལ་ལྟོས་ནས་ཚུལ་གསུམ་དྲུག་པ་ཚང་བའི་ཕྱིར་ཟེར་བ་རེད། ད་དེ་ནང་བཞིན་རེད། ད་འགྲོ་ཡ་རེད། ཚུལ་གསུམ་དྲུག་པ་ཆོས་ཅན། དེ་ནས་ཚུལ་གསུམ་ལྔ་པ་གཏན་ཚིགས་སུ་སྒྲུབ་པ་ལ་ལྟོས་ནས་གཏན་ཚིགས་ཀྱི་ཐ་སྙད་བྱ་རུང་སྟེ། དེ་ནས་ཚུལ་གསུམ་ལྔ་པ། ཚུལ་གསུམ་དེ་ནས་ལྔ་པ། ཚུལ་གསུམ་ལྔ་པ་གཏན་ཚིགས་སུ་སྒྲུབ་པ་ལ་ལྟོས་ཚུལ་གསུམ། ད་ནི་ད་ལྟ་དེ་དྲུག་པ་རེད་བ། ད་ལྟ་དེ་ཚུལ་གསུམ་ལྔ་པ་ཆོས་ཅན། ཚུལ་གསུམ་བཞི་པ་གཏན་ཚིགས་སུ་སྒྲུབ་པ་ལ་ལྟོས་ནས་གཏན་ཚིགས་ཀྱི་ཐ་སྙད་བྱ་རུང་སྟེ། ཚུལ་གསུམ་ལྔ་པ་གཏན་ཚིགས་སུ་སྒྲུབ་པ། ཚུལ་གསུམ་དྲུག་པ་ཚང་བའི་ཕྱིར་ཟེར་བ་རེད། ད་ཚུལ་གསུམ་བདུན་པ་ཆོས་ཅན། ཨ་ནི་ཚུལ་གསུམ་དྲུག་པ་གཏན་ཚིགས་སུ་སྒྲུབ་པ་ལ་ལྟོས་ནས་གཏན་ཚིགས་ཡང་དག་གི་ཐ་སྙད་བྱ་རུང་སྟེ། དེ་ནས་ཚུལ་གསུམ་དྲུག་པ་གཏན་ཚིགས་སུ་སྒྲུབ་པ་ལ་ལྟོས་ནས་ཚུལ་གསུམ་བརྒྱད་པ་ཚང་བའི་ཕྱིར། འདུག་སེ་འགྲོ་ཡ་ཞེས། ད་དེ་ནས་སོ་སོ་ག་ཚོད་འདི་ཆ་ཚང་ལམ་ནས་ག་ཚོད་བློས་སྤུ་རིས་ཟིན་ཅིང་ལབ་སྟངས་ཡག་པོ་ཤེས། སྒྲས་བརྗོད་པ་མ་འཁྲུལ་ཁ་མ་ནོར་ན། ཨ་ནི་འདི་འདྲའི་སྐོར་དེ་བསྐལ་པའི་བར་དུ་བརྗོད་ན་རྫོགས་ཡ་ཡོད་མ་རེད་ཟེར་བ་རེད། ད་འདི་ལ་སྤྱི་སྦྱོར་ཟེར་ད་སྤྱིའི་སྦྱོར་བ་དང་བྱེ་བྲག་གི་སྦྱོར་བ་གཉིས་ཡོད་རེད། རྟགས་ཙམ། དེ་ནས་རྟགས། དུ་བ་དེ་རྟགས་ཡང་དག་དུ་བ་དེ་རྟགས་ཡང་དག་ཙམ་དུ་སྒྲུབ་པ་དང་། དུ་བ་དེ་དོན་མཐུན་གྱི་ལ་ལ་མེ་ཡོད་པར་སྒྲུབ་པའི་དེ་ནི་རྟགས་གཉིས་ཤེས་དགོས་རེད། གཉིས་ཀ་ཐུག་མེད་དུ་འགྲོ་གི་རེད་ཟེར། ལབ་སྟངས་ཤེས་ན་ལབ་སྟངས་ཤེས་ཁ་མ་འགྲོ་ཐུག་མེད་དུ་འགྲོ་གི་རེད་ཟེར། ད་ལྟ་དེ་དེ་དུ་བ་དེ་ལ་མེ་ལྡན་དུ་སྒྲུབ་པ་ལ་དེ་ནི་ག་སུ་རེད། རྟགས་ཡང་དག་ཡིན་པ་ཐུག་མེད་དུ་སྒྲུབ་སྟངས་འདྲ་བོ་དེ་ཤེས་པ་རེད། བྱས་ཙང་སྦྱོར་བ་འདིར་ལྡོག་ཟེར་བ་རེད། ད་འདི་ལ་དེ་ནས་སྐྱོན་སྤོང་བྱེད་དགོས་རེད་ད། དེ་ག་སུ་རེད། གཙང་ནག་པ་གི་གཙང་ནག་པ་རྗེས་འབྲང་དང་བཅས་པ་རྣམས་ཀྱིས་ཨ་ནི། ད་ལྟ་དེ་སྦྱོར་བ་འདིར་ལྡོག་གི་རྟགས་ལ་ཆོས་ཅན་དང་། སྦྱོར་བ་འདིར་ལྡོག་གི་རྟགས་ཀྱི་སྦྱོར་བ་ལ་ཆོས་ཅན་དང་རྟགས་ལྡོག་པ་ཐ་དད་མེད་པའི་སྐྱོན་སྤོང་བྱེད་དགོས་རེད། འདི་མན་ཆད། ད་འདིར་བ། ད་འདི་མི་བརྗོད་ཀྱང་མི་ཟད་དོ་ཕར་ཕྱིན། ད་འདི་མན་ཆད་ག་རེ་བྱེད་དགོས་རེད་ཟེར་ན། གཙང་ནག་པ་རྗེས་འབྲང་དང་བཅས་པ་རྣམས་ཀྱིས་ཁོ་རང་ཚོ་གི་སྦྱོར་བ་འདིར་ལྡོག་གི་རྟགས་ཐུག་མེད་དུ་བཀོད་པ་རེད། ད་སྦྱོར་བ་འདིར་ལྡོག་གི་རྟགས་ཐུག་མེད་དུ་བཀོད་འགྲོ་དུས་དེ་འདྲའི་སྦྱོར་བ་རེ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 ་ལ་ཨ་ནི་ཆོས་ཅན་དང་རྟགས་གཉིས་ལྡོག་པ་ཐ་དད་མེད་པའི་སྐྱོན་སྤོང་དེ་བྱེད་དགོས་རེད། སྐྱོན་སྤོང་བྱེད་དགོས་རེད། བྱས་ཙང་ཨ་ནི་སྐྱོན་སྤོང་བྱེད་པ་ལ་དེ་ལྟར་ན་སྒྲ་གཉིས་ལ་སྒྲ་གྲུབ་པ་དང་མཚུངས་སོ་ཟེར། ད་འདི་གཙང་ནག་པ་ལ་ཚུར་རུ་ལབ་པའི་དབང་དུ་བྱས་པ་རེད། དཔེར་ན་ཕྱྭ་པ་རྗེས་འབྲང་དང་བཅས་པ་ན་དེ་ལྟར་ན། ཨ་ནི་དེ་ལྟར་ན་ཟེར་ན་ཁྱེད་རང་གིས་དེ་ལྟར་ན་སྦྱོར་བ་འདིར་ལྡོག་གི་རྟགས་ཐུག་མེད་དུ་ཁས་བླངས་པ་དེ་ལྟར་ན་ཟེར་བ་དེ་ལྟར་ན། སྒྲ་གཉིས་ལ་སྒྲ་གྲུབ་པ་དང་མཚུངས་སོ། ད་དེ་འདྲའི་རྟགས་ཀྱི་སྦྱོར་བ་དེ་ཚོ་ལ་ཆོས་ཅན་དང་། དེ་ནས་ཆོས་ཅན་དང་། དེ་ནས་རྟགས་ཀྱི་ལྡོག་པ་ཐ་དད་མི་འདུག་དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་སྒྲ་ཡིན་པའི་ཕྱིར་ཟེར་ལབ་ན། དེ་ནི་སྒྲ་ཉིད་སྒྲ་ལ་སྒྲུབ་པའི་སྐབས་སུ་སྒྲུབ་པ་ཆོས་ཅན་དང་། ཨ་ནི་སྒྲུབ་ཆོས་རྟགས་གཉིས་ཐ་དད་མེད་པ་དང་། ལྡོག་པ་ཐ་དད་མེད་པ་དང་མཚུངས་སོ་ཞེས་ཟེར་བྱུང་ན་ཟེར་བ་རེད། དེ་ནས་དེ་རེད། ད་འདི་དང་པོ་དེ་རེད། དང་པོ་དེ་སྒྲ་ལ་སྒྲ་གྲུབ་པ་དང་མཚུངས་སོ་གཅིག་པ་རེད། དེ་རེད། ད་དེ་ལྟ་ན་ད་དང་པོ་འདི་ལ་ལན་སྤྲད་མཁན་དེ་གཙང་ནག་པའི་རྗེས་འབྲང་དང་བཅས་པ་རྣམས་ཀྱིས་རེད། དེ་ནས་དེ་ལྟ་ན་སྒྲ་གཉིས་ལ་སྒྲ་མཚུངས་སོ་ཟེར་ན་ཕྱྭ་པའི་རྗེས་འབྲང་རྣམས་ཀྱིས་ལབ་པ་རེད། དེ་ལྟ་ན་ཟེར་ད། ཁྱེད་རང་གིས་སྦྱོར་བ་འདིར་ལྡོག་གི་རྟགས་ཐུག་མེད་དུ་ཁས་བླངས་པ་དེ་ལྟ་ན། སྒྲ་གཉིས་ལ་སྒྲ་གྲུབ་པ་སོ་ཟེར་དུས། ཨ་ནི་དེ་འདྲའི་གི་དེ་ནི་རྟགས་དེ་སྒྲ་ཆོས་ཅན་མི་རྟག་སྟེ་སྒྲ་ཡིན་པའི་ཕྱིར་ཟེར་བ་དང་གཅིག་པ་རེད་འདུག་ཟེར་བྱུང་ན་ཟེར་བ་རེད། ད་ལྟ་དེ་ལྟར་ན་སྒྲ་གཉིས་ལ་སྒྲ་གྲུབ་པ་མཚུངས་སོ་ཟེར་ན། ཨ་ནི་འདི་དོགས་སྤོང་སྐྱོན་སྤོང་བྱེད་མཁན་དེ་གཙང་ནག་པའི་རྗེས་འབྲང་དང་བཅས་པ་རེད། དེ་ལྟར་ན་སྒྲ་གཉིས་ལ་སྒྲ་གྲུབ་མཚུངས་སོ་ཟེར་མཁན་དེ་ཕྱྭ་པའི་རྗེས་འབྲང་དང་བཅས་པ་རེད། ཨ་ནི་དེ་ལྟར་ན་ཟེར་དུས་བྱེ་བྲག་སྦྱོར་བ་འདིར་ལྡོག་གི་རྟགས་ཐུག་མེད་དུ་ཁས་བླངས་པ་དེ་ལྟར་ན། དེ་འདྲ་ཡིན་ན་དེ་འདྲའི་རྟགས་དེ་སྒྲ་གཉིས་ལ་སྒྲ་གྲུབ་པ་དང་མཚུངས་སོ་ཟེར་ན་སྒྲ་ཆོས་ཅན་མི་རྟག་སྟེ་སྒྲ་ཡིན་པའི་ཕྱིར་ཟེར་བ་དང་གཅིག་པ་གཅིག་རྐྱང་རེད་འདུག་ཟེར་ལབ་པ་རེད། ད་དེ་ནི་གཙང་ནག་པའི་རྗེས་འབྲང་དུ་ལན་སྤྲད་པ་རེད། སྒྲ་ལ་སྒྲུབ་པ་སྒྲུབ་ཆོས་གཉིས་ཡོད་པར་འགྱུར་རོ་ཟེར་བ་རེད། ད་ང་ཚོས་དེ་རྟགས་སྦྱོར་དེ་ཚོ་སྒྲ་ཆོས་ཅན་མི་རྟག་སྟེ་སྒྲ་ཡིན་པའི་ཕྱིར་ལབ་པ་དང་གཅིག་པ་ཡིན་ན། ཨ་ནི་སྒྲ་ཆོས་ཅན་མི་རྟག་སྟེ་སྒྲ་ཡིན་པའི་ཕྱིར་ཟེར་མཁན་ལ་ཆོས་ཅན་སྒྲ་དང་དེ་ནས་རྟགས་སྒྲ་གཉིས་བར་ལ་ལྡོག་པ་ཐ་དད་ཡོད་དགོས་ཀྱི་རེད་ཟེར་བ་རེད། ཙང་འདི་རེད་ད། བྱས་ཙང་འདི་རེད། སྒྲ་ལ་སྒྲུབ་པ་སྒྲུབ་ཆོས་གཉིས་ཡོད་པར་འགྱུར། སྒྲུབ་པ་ཟེར་ན་ཆོས་ཅན་རེད། སྒྲུབ་ཆོས་ཟེར་ན་རྟགས་རེད། ཨ་ནི་ང་ཚོའི་དེ་དང་འདྲ་གི་མ་རེད། གལ་སྲིད་འདྲ་གི་ཡོད་པ་ཡིན་ན། སྒྲ་ཆོས་ཅན་མི་རྟག་སྟེ་སྒྲ་ཡིན་པའི་ཕྱིར་ཞེས་པ་ལ། སྒྲུབ་པ་ཆོས་ཅན་དང་སྒྲུབ་ཆོས་རྟགས་གཉིས་ཀྱི་ལྡོག་པ་ཐ་དད་ཡོད་དགོས་ཀྱི་རེད་ཟེར་བ་རེད། དེ་ནས་ཚུར་ལ་ལན་སྤྲད་པར་གཙང་ནག་ཕྱྭ་པ་རྣམས་ཀྱིས་ལན། ཚུལ་གསུམ་ལ་དེ་ལྟར་འགྱུར་རོ། ཚུལ་གསུམ་ལ་དེ་ལྟར་འགྱུར་རོ་ཟེར་བ་ན། འདི་ཚུལ་གསུམ་འདི་རེད། འདི་ཚུལ་གསུམ་འདི་དེ་རེད་བ། ག་སུ་རེད། ཚུལ་གསུམ་འདི་དེ་རེད། ག་སུ་རེད། སྦྱོར་བ་གསུམ་པ་དེ་ནི་སྦྱོར་བ་གསུམ་པ་དེ་ད་གིན་སྦྱོར་བ་གསུམ་པ་ཚུལ་གསུམ་ཚང་བ་ཆོས་ཅན། དུ་བ་གཏན་ཚིགས་སུ་གྲུབ་པའི་གཏན་ཚིགས་ཀྱི་ཐ་སྙད་བྱ་རུང་སྟེ། དུ་བ་གཏན་ཚིགས་སུ་གྲུབ་པ་ལ་ལྟོས་ནས་ཚུལ་གསུམ་གཉིས་པ་ཚང་བའི་ཕྱིར་ཟེར་འདི་ལ་ཟེར་དགོས་རེད། འདི་ཚུལ་གསུམ་གཉིས་པ་ཚང་བའི་ཕྱིར་ཞེས་པའི་ཚུལ་གསུམ་ལ་ཡང་ཨ་ནི་ཆོས་ཅན་དང་རྟགས་ཀྱི་ལྡོག་པ་ཐ་དད་ཡོད་པ་དེ་ལྟར་འགྱུར་རོ་ཞེ་ན་ཟེར་བ་རེད། ད་འདི་ལ་ཚུལ་གསུམ་ལ་ཡང་དེ་ལྟར་འགྱུར་རོ་ཟེར་ན་ཚུལ་གསུམ་ལ་ཡང་ཟེར་ན་ག་གི་ཚུལ་གསུམ་དེ་ག་གི། དུ་བ་ཆོས་ཅན། ཚུལ་གསུམ་ཚང་བ་ཆོས་ཅན། དེ་ནས་དུ་བ་གཏན་ཚིགས་སུ་གྲུབ་པའི་གཏན་ཚིགས་ཀྱི་ཐ་སྙད་བྱ་རུང་སྟེ། དུ་བ་གཏན་ཚིགས་སུ་གྲུབ་པ་ལ་ལྟོས་ནས་ཚུལ་གསུམ་གཉིས་པ་ཚང་བའི་ཕྱིར་ཞེས་པའི་ཨ་ནི་ཚུལ་གསུམ་དེ་ལ་ཡང་ ཆོས་ཅན་དང་རྟགས་ཀྱི་ལྡོག་པ་ཐ་དད་ཡོད་པར་འགྱུར་རོ། ཞེས་ཨ་ནི་ཕྱྭ་པའི་རྗེས་འབྲང་དང་བཅས་པ་རྣམས་ཀྱིས་ལབ་བྱུང་ན། ད་གཙང་ནག་པའི་རྗེས་འབྲང་གི་ལན་ལ་འདོད་དེ། འོ་ཤིན་ཏུ་འདོད་ཟེར། ད་ཡོད་ཐག་ཆོད་ཡོད་ཟེར་བ་རེད། ཨ་ནི་དེ་ག་ཚོད་ལྡོག་པ་ཐ་དད་ཡོད་ཟེར། ཡོད་དུ་གྱུར་རོ། ཤིན་ཏུ་འདོད་དེ་ཡོད་ཟེར། གང་ཡིན་ཟེར་ན་ཆོས་ཅན་གྱི་ཚུལ་གསུམ་ཟེར་ན་ད། ཚུལ་གསུམ་ཚང་བ་ཆོས་ཅན། དུ་བ་གཏན་ཚིགས་སུ་སྒྲུབ་པའི་གཏན་ཚིགས་ཀྱི་ཐ་སྙད་བྱ་རུང་སྟེ། དུ་བ་གཏན་ཚིགས་སྒྲུབ་པ་ལ་ཚུལ་གསུམ་དབྱེ་བ་ཚང་བའི་ཕྱིར་ཞེས་པའི། དེ་ནི་ཞེས་པའི་ཆོས་ཅན་གྱི་ཚུལ་གསུམ། ཚུལ་གསུམ་ཚང་བ་ཆོས་ཅན་ཞེས་པའི་ཆོས་ཅན་གྱི་ཚུལ་གསུམ་དེ་ཟེར་བ་རེད། དུ་བའི་ཚུལ་གསུམ་རེད་ཟེར། དུ་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་སྒྲ་དུ་ལྡན་གྱི་ལ་ལ་ཆོས་ཅན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་པའི་ཨ་ནི་དུ་བའི་ཚུལ་གསུམ་རེད་ཟེར་བ་རེད། ཨ་ནི་གཏན་ཚིགས་ཀྱི་ཚུལ་གསུམ་ཟེར་ན། དུ་བ་ཆོས་ཅན་གཏན་ཚིགས་ཀྱི་ཐ་སྙད་བྱ་རུང་སྟེ་ཚུལ་གསུམ་ཚང་བའི་ཕྱིར་ཞེས་པའི་ཨ་ནི་གཏན་ཚིགས་ཀྱི་ཚུལ་གསུམ་དེ་རྟགས་རང་ལ་ཡོད་པའི་ཚུལ་གསུམ་ཡིན་པས། བྱས་ཙང་ང་ཚོས་ཀྱི་ད་སྤྱི་འགྱུར་གསུམ་པའི་སྐབས་སུ་ཆོས་ཅན་དང་རྟགས་ལ་ལྡོག་པ་ཐ་དད་ཡོད་ཟེར་བ་རེད། དེ་ནས་ཡིན་ན་ཡང་སྒྲ་ཆོས་ཅན་མི་རྟག་སྟེ་སྒྲ་ཡིན་པའི་ཕྱིར་ཟེར་མཁན་དེ་ད་འདྲ་གི་མ་རེད་ཟེར་བ་རེད། སྒྲ་ལ་ལྟོས་ནས་དེ་ནས་ལྡོག་པ་ཐ་དད་ཡོད་པར་བརྗོད་ན། དེ་སྒྲ་ཆོས་ཅན་མི་རྟག་སྒྲ་ཆོས་ཅན་སྒྲ་དེ། སྒྲ་ཆོས་ཅན་མི་རྟག་སྟེ་སྒྲ་ཡིན་པའི་ཕྱིར་ཟེར་མཁན་ལྟོས་ནས་ལྡོག་པ་ཐ་དད་པར་འཇོག་ན། དེ་ནི་སྒྲ་དེ་དག་པ་བ་མ་ཡིན་པར་གྱུར། དག་པ་བ་ཟེར་ན་རྫས་ཆོས་རེད། རྫས་ཀྱི་ཆོས། ཨ་ནི་སྒྲ་དེ་རྫས་ཀྱི་ཆོས་མ་ཡིན་པ་ཉིད་དུ་གྱུར་འགྲོ་གི་རེད་ཟེར་བ་རེད། ཚུལ་གསུམ་དག་པ་བ་ཚུལ་གསུམ་རྫས་ཀྱི་ཆོས་མ་ཡིན་པར་ང་ཚོས་འདོད་པ་ཡིན་དུས། ཨ་ནི་ང་ཚོའི་གི་བྱེ་བྲག་གི་སྦྱོར་བ་འདིར་གཏོགས་ལ། དེ་ནི་རྟགས་དང་ཆོས་ཅན་ཐ་དད་ཡོད་པ་དང་། སྒྲ་ཆོས་ཅན་མི་རྟག་སྟེ་སྒྲ་ཡིན་པའི་ཕྱིར་རྟགས་དང་ཆོས་ཅན་ལྡོག་པ་ཐ་དད་མེད་པ་གཉིས་ནམ་ཡང་མི་མཚུངས་སོ་ཟེར་བ་རེད། དེ་ནི་དེ་ལྟར་ན་ཐུག་མེད་ཀྱི་ཤེས། དེ་ལྟར་ན་ཐུག་མེད་ཕྱི་མ་ཤེས་པས་སྔ་མ་མི་ཤེས་པར་འགྱུར་རོ་ཟེར་བ་ད། དེ་ནི་ཚུར་ལ་ལབ་ད་ཡང་། དེ་ནི་གཙང་ནག་པ་རྗེས་འབྲང་དང་བཅས་པ་རྣམས་ལ་ཕྱྭ་པས་ཚུར་ལ་ལབ་ཀྱི་ཡོད། དེ་ལྟར་ན་ད་ཁྱེད་རང་གིས་དེ་རུ་དེ་ལྟར་ན་ཟེར་དུས། བྱེ་བྲག་གི་སྦྱོར་བ་འདིར་གཏོགས་ཀྱི་རྟགས་ཐུག་མེད་ཡིན་པ་དེ་ལྟར་ན། ཨ་ནི་རྟགས་ཐུག་མེད་ཀྱི་ཕྱི་མ་མ་ཤེས་པར། ད་ཐུག་མེད་ཡིན་དུས་ཐུག་མེད་ཀྱི་ཐ་མ་དེ་རེད། ཐུག་མེད་ཀྱི་ཕྱི་མ་ཟེར་ཐུག་མེད་ཀྱི་ཐ་མ། དེ་ལྟར་ན་ཟེར། བྱེ་བྲག་སྦྱོར་བ་འདིར་གཏོགས་ཀྱི་རྟགས་ཐུག་མེད་ཡིན་པ་དེ་ལྟར་ན། རྟགས་ཐུག་མེད་ཀྱི་ཕྱི་མ་ཟེར་རྟགས་ཐུག་མེད་ཀྱི་ཐ་མ་དེ་ཤེས་ཐུབ་ཀྱི་ཡོད་མ་རེད། ཤེས་ཐུབ་ཤེས་རྟགས་ཐུག་མེད་ཡིན་ན་ཐ་མ་དེ་ཤེས་ཐུབ་པའི་སྐོར་ཡོད་མ་རེད། བྱས་ཙང་རྟགས་ཐུག་མེད་ཀྱི་ཕྱི་མ་དང་ཐ་མ་མ་ཤེས་པས་ཤེས་ཐུབ་ཐབས་རྩ་ནས་མེད་པ་རེད། དེ་འདྲའི་མ་ཤེས་པ་ཡིན་ན་དེ་ནི་ད་དང་སྔ་མ་མི་ཤེས་པ་དང་པོའི་རྟགས་དེ་དང་པོའི་རྟགས་དེ་རྟགས་དང་པོའི་རྟགས་དེ་མི་ཤེས་པར་འགྱུར་རོ་ཞེས་ཟེར་བཅུག་ན་ཟེར་བ་རེད། ད་འདིར་དེ་ལྟ་ན་ད་འདི་ལབ་ས་དེ། གཙང་ནག་པ་འདི་ལབ་མཁན་དེ་ཕྱྭ་པའི་རྗེས་འབྲང་དུ་རེད། དེ་ལྟ་ན་ཐུག་མེད་ཀྱི་ཕྱི་མ་མ་ཤེས་པས་སྔ་མ་མི་ཤེས་པར་འགྱུར་རོ་ཟེར་ན་ཕྱྭ་པའི་རྗེས་འབྲང་དུ་ལབ་པ་རེད། ད་ཁྱེད་རང་ཚོ་གིས་དེ་ལྟ་ན་ཟེར། གཙང་ནག་པ་རྗེས་འབྲང་ཁྱེད་རང་ཚོ་གིས་སྦྱོར་བ་འདིར་གཏོགས་ཀྱི་རྟགས་ཐུག་མེད་དུ་ཁས་ལེན་པ་ཡིན་ན་ཟེར་བ་རེད། ད་ཐུག་མེད་ཡིན་ཙང་ཐུག་མེད་ཀྱི་ཕྱི་མ་ཟེར་ཐུག་མེད་ཀྱི་ཐ་མ་རེད། ཐུག་མེད་ཀྱི་ཐ་མ་དེ་མ་ཤེས་ཟེར། རྩ་བ་རང་ནས་ཁོ་ཐུག་མེད་ཡིན་ཙང་ཐུག་མེད་ཀྱི་ཐ་མ་དེ་རྩ་བ་རང་ནས་ཤེས་ཐབས་ཡོད་མ་རེད། ཐུག་མེད་ཀྱི་ཐ་མ་དེ་རྩ་ནས་ཤེས་མ་ཐུབ་ན་དེ་ནི་སྔ་མ་ཟེར་ན་ཐུག་མེད་ཀྱི་དང་པོ་ཐུག་མེད་ཀྱི་དང་པོ་དེའང་རྩ་བ་རང་ནས་ཤེས་ཐུབ་ཀྱི་མ་རེད་ཟེར་བ་རེད། ག་རེ་གཅིག་གི་རྒྱབ་སྐྱོར་གཅིག་གི་གཅིག་གི་རྒྱབ་གཅིག་ཕྱིན་པ་རེད་བ། གཅིག་གི་རྒྱབ་སྐྱོར་ལ་གཉིས། གཉིས་རྒྱབ་སྐྱོར་ལ་གཉིས། གསུམ་གྱི་རྒྱབ་སྐྱོར་ལ་བཞི། བཞིའི་རྒྱབ་སྐྱོར་ལ་དཔེར་ན་གཅིག་གི་སྒྲུབ་བྱེད་ལ་གཉིས། གཉིས་སྒྲུབ་བྱེད་ལ་གསུམ། གསུམ་གྱི་བཞི་ཡོད་པས་ན་དེ་འདྲའི་བྱས་ན་ཐུག་མེད་ཡིན་ལབ་པ་ཡིན་ན། ཨ་ནི། གཅིག་གི་སྒྲུབ་བྱེད་ཐ་མ་དེ་ཤེས་ཐུབ་ཀྱི་མ་རེད། གཅིག་གི་སྒྲུབ་བྱེད་ཐ་མ་དེ་ཤེས་མེད་ན། དང་པོ་གཅིག་དེ་ཤེས་ཐུབ་ཀྱི་མ་རེད་ཟེར། གཅིག་པ་མི་ཤེས་པར་འགྱུར་རོ་ཟེར་ན་མི་འགྱུར་རོ་ཟེར་ན་ད། ཐུག་མེད་ཀྱི་ཕྱི་མ་ཐུག་མེད་ཀྱི་ཐ་མ་མ་ཤེས་ན་ཡང་། ཐུག་མེད་ཀྱི་དང་པོ་མི་ཤེས་པར་མི་འགྱུར། མི་ཤེས་པའི་སྐྱོན་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། བསྒྲུབ་བྱ་ལམ་མེ་ལྡན་ལྟ་བུ། ད་བསྒྲུབ་བྱ་གཏན་ཚིགས་ཀྱིས་གྲུབ་པའི་ཕྱིར་དུ་ཟེར་ན། དེ་ནས་བསྒྲུབ་བྱ་ལམ་མེ་ལྡན་ལྟ་བུ་དེ། རྟགས་དུ་བ་ཁོ་རང་གིས་གྲུབ་འགྲོ་གི་རེད། རྟགས་དུ་བ་ཁོ་རང་གིས་གྲུབ་འགྲོ་གི་རེད། དེ་འདྲའི་རྟགས་དུ་བ་དེ་རྟགས་ཡིན་པར་ངེས་ཤེས་དགོས་ཀྱི་ཡོད་མ་རེད་ཟེར་བ་རེད། ད་འདིར་བ་བསྒྲུབ་བྱ་ཟེར་ལམ་མེ་ལྡན་ལྟ་བུའི་བསྒྲུབ་བྱ་ནི། གཏན་ཚིགས་ཀྱི་མཚན་གཞི་གྲུབ་པའི་ཕྱིར་ཟེར་ན། གཏན་ཚིགས་ཀྱི་ཤེས་དུ་བ་ཁོ་རང་གིས་གྲུབ་ཀྱི་ཡོད་པ་ཡིན་དུས་དུ་བ་དེ་རྟགས་ཡིན་པར་ངེས་པར་དུ་ཤེས་དགོས་ཀྱི་མ་རེད་ཟེར་བ་རེད། དེ་ལྟར་ན་ཐུག་མེད་ཀྱི། ཁ་སོ་ཐུག་མེད་ཀྱི། དེ་ལྟར་ན། གཏན་ཚིགས་ཀྱི་ཐ་སྙད་ཐུག་མེད་སུ་འགོད་དགོས་སོ་ཞེ་ན་ཟེར། ད་འདི་གཙང་ནག་པ་ལ་ཕྱྭ་པའི་རྗེས་འབྲང་གི་ལབ་པའི་དབང་དུ་བྱས་པ་རེད། དེ་ལྟར་ན། འདི་ལབ་མཁན་ཞེ་ན་བར་དུ་ལབ་མཁན་དེ་ཕྱྭ་པའི་རྗེས་འབྲང་རེད། དེ་ལྟར་ན་ད། དེ་ལྟ་ན་ཟེར་དུས་གང་ལ་དེ་རེད་བ། ག་སུ་རེད། སྦྱོར་བ་འདིར་གཏོགས་ཀྱི་རྟགས། སྦྱོར་བ་འདིར་གཏོགས་ཀྱི་རྟགས་ཐུག་མེད་ཡིན་པ་དེ་ལྟ་ན། གཏན་ཚིགས་ཀྱི་ཐ་སྙད་ཐུག་མེད་དུ་འགོད་དགོས་སོ་ཟེར་ན། ཨ་ནི། སྦྱོར་བ་འདིར་གཏོགས་ཀྱི་རྟགས་ཐུག་མེད་ཡིན་ན། དེ་ནི་རྟགས་ཀྱི་ཐ་སྙད་དེ་ཐུག་མེད་དུ་བཀོད་དགོས་ཐུག་གི་རེད་ཞེས་ཟེར་བཅུག་ན་ཟེར་བ་རེད། ལོག་རྟོག་ཞུགས་ན་འགོད་དགོས་པ་ཉིད་དོ་ཟེར་ན། ད་ལོག་རྟོག་ཡོད་ན། ལོག་རྟོག་ཡོད་པ་ཡིན་ན་རྟགས་ཀྱི་ཐ་སྙད་ཐུག་མེད་དུ་བཀོད་དགོས་ཀྱི་རེད་ཟེར་བ་རེད། འོ་འདི་བར་དུ་དེ་འདི་བར་དུ་ཨ་ནི་སྦྱོར་བ་འདིར་གཏོགས་ཀྱི་རྟགས་ཐུག་མེད་དུ་སྒྲུབ་ཚུལ་བཤད་པ་རེད། ད་ཁྱབ་པ་གིས་སྤྱིའི་སྦྱོར་བ་གསུམ་པར་ཐུག་ཟེར། ཁྱབ་པ་གིས་སྤྱིའི་སྦྱོར་བ་གསུམ་པར་ཐུག་མ་གཏོགས་སྤྱིའི་སྦྱོར་བ་ཐུག་མེད་དུ་འགྲོ་གི་མེད་ཟེར་གྱི་རེད། ང་རང་ཚོ་དེ་ལ་དེ་ནས་ཐུག་མེད་དུ་འགྲོ་ཚུལ་བཤད་ཀྱི་རེད། བྱས་ཙང་གཏན་ཚིགས་ཙམ་གྱི་ཐ་སྙད་སྒྲུབ་པ་ལ་ཟེར་ན། དུ་བ་དེ་རྟགས་ཡང་དག་ཡིན་པ་ཙམ། དུ་བ་ལ་རྟགས་ཡང་དག་ཙམ་ཞེས་པའི་མིང་ལབ་ཀྱི་ཡོད་པར་སྒྲུབ་པ་ལ་ཟེར་བ་རེད། ཨ་ནི། ལྡོག་པ་གཅིག་ཅན་ཟེར་ན་ཕྱྭ་པའི་ལུགས། ལྡོག་པ་མཚུངས་པར་འདོད་པ་གཙང་ནག་པའི་ལུགས་དང་གཉིས་ལས་ཟེར་བ་རེད། ལྡོག་པ་གཅིག་ཅན་ཟེར་དེ་དེ་རེད། སྦྱོར་བ་གསུམ་པའི་སྐབས་སུ་ལྡོག་པ་གཅིག་ལ། སྦྱོར་བ་གསུམ་པའི་སྐབས་སུ་ལྡོག་པ་གཅིག་ལ་ཐུག་འགྲོ་བ་རེད། ད་ལྡོག་པ་གཅིག་ལ་ཐུག་འགྲོ་དུས་ག་ལ་དེ་ནི་རྟགས་ཡང་དག་གི་མཚམས་བཅད་འགྲོ་གི་ཡོད་རེད། འདི་གི་རྟགས་ཡང་དག་གི་མཚམས་བཅད་འགྲོ་གི་རེད། ཅེས་ལྡོག་པ་གཅིག་ཅན་ཟེར་དེ། སྦྱོར་བ་དང་པོ་གཉིས་པ་བར་དུ་རྟགས་ཡང་དག་ཡོད་རེད། གསུམ་པ་ལ་ལྡོག་པ་གཅིག་ལ་ཐུག་སོང་བ་ཡིན་དུས་བཞི་པ་ཕན་ཆད་རྟགས་ཡང་དག་ཡོད་པའི་མཚམས་བཅད་འགྲོ་གི་ཡོད་རེད། འོ་ཡང་ན་གསུམ་པ་ཕན་ཆད་རྟགས་ཡང་དག་ཡོད་པའི་མཚམས་བཅད་འགྲོ་གི་རེད། ལྡོག་པ་གཅིག་ཅན་ཟེར་ལྡོག་པ་གཅིག་ལ་ཐུག་པ་ཡིན་ཙང་། ཨ་ནི་སྦྱོར་བ་གསུམ་པ་ནས་རྟགས་ཡང་དག་ཡོད་པར་མཚམས་བཅད་འགྲོ་གི་ཡོད་རེད། དེ་ལ་ལྡོག་པ་གཅིག་ཅན་ཟེར་ལབ་རེད། དཔེར་ན་ཁོ་ཚོ་དང་ཁ་སང་དེ་བ་ལ་ཡོང་གི་རེད། འདི་དཔེར་ན་ཁོ་ཚོ་འདི་རེད་བ། དང་པོ་དེ་དང་པོ་གཉིས་པ་གསུམ་པའི་བར་དུ་སྤྱིའི་སྦྱོར་བ་བཀོད་ཀྱི་ཡོད་རེད། སྤྱིའི་སྦྱོར་བ་དང་པོ་ལ་དེ་ནས་རྟགས་ཡང་དག་རེད། གཉིས་པ་ལ་རྟགས་ཡང་དག་རེད། ག་རེ་ཟེར་ན་རྟགས་དང་ཆོས་ཅན་གྱི་སྒྲུབ་ལྡོག་པ་ཐ་དད་ཡོད་རེད། གསུམ་པའི་སྐབས་སུ་རྟགས་དང་ཆོས་ཅན་ལ་ལྡོག་པ་ཐ་དད་ཡོད་མ་རེད། ལྡོག་པ་གཅིག་རེད། ལྡོག་པ་གཅིག་ཡིན་ཙང་ཨ་ནི་སྦྱོར་བ་གསུམ་པ་མན་ཆད་ལ་རྟགས་ཡང་དག་ཡོད་པའི་མཚམས་བཅད་སོང་བ་རེད་ཟེར་བ་རེད། དེ་ལ་ལྡོག་པ་གཅིག་ཅན། ལྡོག་པ་མཚུངས་པར་འདོད་པའི་ལུགས་ཟེར་ན། སྦྱོར་བ་དང་པོའི་སྐབས་སུ་ཡང་རྟགས་དང་ཆོས་ཅན་ལ་ལྡོག་པ་ཐ་དད། གཉིས་པའི་སྐབས་སུ་ཡང་ཆོས་ཅན་དང་རྟགས་ལ་ལྡོག་པ་ཐ་དད་ཡོད་པ་དང་འདྲ་བར། སྦྱོར་བའི་གསུམ་པའི་སྐབས་སུ་ཡང་རྟགས་དང་ཆོས་ཅན་ལ་ལྡོག་པ་ཐ་དད་ཡོད་པར་མཚུངས་པ་ཡིན་དུས། ཨ་ནི་ལྡོག་པ་མཚུངས་པར་འདོད་པའི་ལུགས་ཟེར་བ་རེད། ད་གང་ལྟར་ལྡོག་པ་གཅིག་ཅན་ཟེར་ན་ཕྱྭ་པའི་ལུགས་རེད། ལྡོག་པ་མཚུངས་པར་འདོད་པ་ཟེར་ན་གཙང་ནག་པའི་ལུགས་གཉིས་ལས་དང་པོ། ཨ་ནི་ལྡོག་པ་གཅིག་ཅན་གྱི་ལུགས་སམ། ཨ་ནི་ཕྱྭ་པའི་ལུགས་ལྟར་ན། ད་སྦྱོར་བ་གསུམ་པའི་ཚེ་ཐུག་ཟེར་ན། ཨ་ནི་སྦྱོར་བ་གསུམ་པའི་སྐབས་སུ་རྟགས་དང་ཆོས་ཅན་ལྡོག་པ་གཅིག་ལ་ཐུག་ནས། ཨ་ནི་དེ་ཕན་ཆད་རྟགས་ཡང་དག་ཡོད་པའི་མཚམས་ཆད་འགྲོ་གི་ཡོད་རེད། དེ་ལ་ལྡོག་པ་གཅིག་ཅན་ཟེར་བ་རེད། བྱས་ཙང་སྦྱོར་བ་གསུམ་པའི་ཚེ་ཐུག་དེ་འདི་ལྟར། ད་འདི་ལ་དང་པོ། སྤྱི་སྦྱོར་དང་པོ། སྤྱི་སྦྱོར་གཉིས་པ། སྤྱི་སྦྱོར་གསུམ་པ་དགོས་ཀྱི་རེད་བ། ད་ལྟའི་ཚུལ་གསུམ་ཆོས་ཅན་ཟེར་སྤྱི་སྦྱོར་གསུམ་པ་རེད། དེ་དུ་ལྡན་གྱི་ལ་ལ་ཆོས་ཅན་ནི་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཟེར་ནས་སྤྱིའི་སྦྱོར་བ་དང་པོ། ཨ་ནི་དུ་བ་ཆོས་ཅན་རྟགས་ཡང་དག་ཡིན་ཏེ་ཚུལ་གསུམ་ཚང་བའི་ཕྱིར་ཟེར་སྤྱིའི་སྦྱོར་བ་གཉིས་པ། ད་དེ་ནས་འདི་ཡོད་རྒྱུ་གསུམ་པ་རེད། ཚུལ་གསུམ་ཚང་བ་ཆོས་ཅན། གཏན་ཚིགས་ཀྱི་ཐ་སྙད་བྱ་རུང་སྟེ། རྟགས་ཡང་དག་གི་ཐ་སྙད་བྱ་རུང་སྟེ། ཚུལ་གསུམ་ཚང་བའི་ཕྱིར་ཞེས་པ་དེ་སྤྱིའི་སྦྱོར་བ་གསུམ་པ་རེད། དེ་འདྲའི་སྤྱིའི་སྦྱོར་བ་གསུམ་པ་བཀོད་པ་ན། དེ་ནི་ད་ལྡོག་པ་གཅིག་ལ་ཐུག་འགྲོ་གི་རེད་ཟེར་བ་རེད། ག་རེ་ཟེར་ན། ལྡོག་པ་གཅིག་ལ་ཐུག་འགྲོ། དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་སྒྲ་ཡིན་པའི་ཕྱིར་ལབ་ན། དེ་ནི་ལྡོག་པ་གཅིག་ལ་ཆོས་ཅན་སྒྲ་དང་གཏན་ཚིགས་སྒྲ་གཉིས་ལྡོག་པ་གཅིག་མ་གཏོགས་ལྡོག་པ་ཐ་དད་ཡོད་མ་རེད། ལྡོག་པ་ཐ་དད་མེད་པ་ཡིན་ཙང་དེ་ནི་ལྡོག་པ་ཐ་དད། གཞི་དང་རྩོད་གཞི་དང་རྟགས་ལྡོག་པ་ཐ་དད་མེད་མ་གྲུབ་པ་ཆགས་འགྲོ་གི་རེད། དེ་རྟགས་ཡང་དག་ཡིན་པའི་མཚམས་འདྲ་ཆད་འགྲོ་གི་ཡོད་རེད། དཔེ་དེ་ལྟར་དུ་དེ་ནི་ད་ལྟ་དེ། ཚུལ་གསུམ་ཚང་བ་ཆོས་ཅན་རྟགས་ཡང་དག་གི་ཐ་སྙད་བྱ་རུང་སྟེ་ཚུལ་གསུམ་ཚང་བའི་ཕྱིར་ཞེས་སྤྱིའི་སྦྱོར་བ་གསུམ་པའི་སྐབས་སུ་གཞི་རྟགས་ཐ་དད་མེད་པས་ཟེར་ན། གཞི་ཟེར་ན་ཆོས་ཅན་རེད། རྟགས་ཟེར་ན་རྟགས་རྒྱུ་མཚན་དེ་རེད་བ། ཨ་ནི་གཞི་སྒྲ་ཆོས་ཅན་ཟེར་ན་རྟགས་སྒྲ་ཡིན་པའི་ཕྱིར་ཟེར། དེ་ནི་གཞི་རྟགས་གཉིས་ཐ་དད་མེད་པས་མ་གྲུབ་པ་ཆགས་འགྲོ་བ་རེད། དེ་ལྡོག་པ་གཅིག་ལ་ཐུག་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར། སྒྲ་ཆོས་ཅན་མི་རྟག་སྟེ་སྒྲ་ཡིན་པའི་ཕྱིར་ལབ་ན་ཆོས་ཅན་སྒྲ་དང་རྟགས་སྒྲ་གཉིས་པོ་དེ་ལྡོག་པ་གཅིག་ལ་ཐུག་སོང་བ་རེད། ལྡོག་པ་གཅིག་ལ་ཐུག་སོང་བ་ཡིན་དུས་དེ་ཡི་མཚམས་བཅད་ནས་རྟགས་ཡང་དག་མེད་པ་ཆགས་འགྲོ་གི་རེད། ཞེས་ཟེར་རོ་ཟེར་བ་རེད། ད་འདི་ལ་ཁ་ཅིག་ཟེར་རེད། འདི་ལ་ད་དེ་སྐྱོན་བརྗོད་བྱེད་མཁན་འདི་ལ། འདི་ལ་ཟེར་དུས་ད་ལྟ་འདི་ར། འདི་ལ་ཟེར་དུས་སློབ་དཔོན་ཕྱྭ་པས་སྤྱིའི་སྦྱོར་བ་གསུམ་པར་ཐུག་ཅེས་ཁས་བླངས་པ་ལ། གཙང་ནག་པ་རྗེས་འབྲང་དང་བཅས་པ་རྣམས་ཀྱིས་ སྐྱོན་བརྗོད་བྱེད་དགོས་རེད། སྐྱོན་བརྗོད་བྱས་ནས་སྤྱིའི་སྦྱོར་བ་ཡིན་ན་ཡང་ཐུག་མེད་དུ་སྒྲུབ་པའི་ཚུལ་ཤེས་དགོས་རེད། ད་དེ་བྱས་ཙང་འདི་ལ་ཁ་ཅིག་དེ་མི་འཐད་དེ་ཟེར་བ། འདི་ལ་ཁ་ཅིག་ཟེར་ན་སྤྱིའི་སྦྱོར་བ་དེ་སྦྱོར་བ་གསུམ་པའི་ཚེ་གཞི་རྟགས་ཐ་དད་མེད་པར་ཐུག་ཅེས་ཟེར་བ་འདི་ལ་ཁ་ཅིག་དེ་མི་འཐད། གཙང་ནག་པ་རྗེས་འབྲང་དང་བཅས་པ་ན་དེ་འདྲའི་དམ་བཅའ་དེ་འགྲིག་མི་འདུག་ཟེར་བཤད་པ་ཡིན་ཏེ་ཟེར་བ་རེད། ད་ཡིན་དུས་ཚུལ་གསུམ། ད་དུ་བ་ཆོས་ཅན་གཏན་ཚིགས་ཡང་དག་ཡིན་ཏེ་ཚུལ་གསུམ་ཚང་བའི་ཕྱིར་ཞེས་པའི་ཚུལ་གསུམ་ལ། ཚུལ་གསུམ་ཚང་ན་ཚུལ་གསུམ་ལ་ཚུལ་གསུམ་མ་ཚང་ན། དུ་བ་ཆོས་ཅན་གཏན་ཚིགས་ཡང་དག་ཡིན་ཏེ་ཚུལ་གསུམ་ཚང་བའི་ཕྱིར་ཞེས་པའི་ཚུལ་གསུམ་དེ་གཏན་ཚིགས་ཡང་དག་ཡིན་ནམ་མ་ཡིན། གཏན་ཚིགས་ཡང་དག་མ་ཡིན་ན། དུ་བ་གཏན་ཚིགས་སྒྲུབ་མི་ནུས་ཟེར་ན་དུ་བ་དེ་རྟགས་ཡང་དག་ཡིན་པར་སྒྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། ཨ་ནི་རྟགས་ཡང་དག་ཡིན་ན། རང་ལྡོག་གཏན་ཚིགས་ཡིན་པ་ལ་ཚུལ་གསུམ་མ་ཚང་བ་ག་ལ་སྲིད་ཟེར་ན། ཨ་ནི། དེ་ནི་ཁ་སོ་རེད། རང་ལྡོག་ཟེར་དུས་ད་རང་ལྡོག་ཟེར་དུས་གང་དེ་རེད་བ་ཁ་སོ་རེད། ཚུལ་གསུམ་ཚང་བ་ཁོ་རང་རྟགས་ཡང་དག་ཡིན་དུས་དེ་ལ་ཚུལ་གསུམ་མ་ཚང་བ་ཅིག་མི་སྲིད་པ་རེད་ཟེར་བ་རེད། དེ་ནི་ཡང་ཚུལ་གསུམ་ཚང་བ་ཡང་ཚུལ་གསུམ་ལ་དེ་ཡང་དེ་ག་རེད། ད་ཡང་དེ་ཨ་ནི་དེ་རེད། ཡང་དེ་ཟེར་ན་དེ་རེད་བ། ཡང་དེ་ཟེར་དུས་དུ་བ་ཆོས་ཅན་རྟགས་ཡང་དག་ཡིན་ཏེ། དེ་ནི་ཚུལ་གསུམ་ཚང་བའི་ཕྱིར་ཞེས་པའི་རྟགས་ཚུལ་གསུམ་ལ། དེ་ནི་ཡང་བསྐྱར་ཚུལ་གསུམ་མ་ཚང་ན་རྒྱུ་མཚན་མཚུངས་པའི་ཕྱིར་ན། དེ་ནི་དུ་ལྡན་གྱི་ལ་ལ་ཆོས་ཅན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་དུ་བ་ལ་ཡང་ཚུལ་གསུམ་མ་ཚང་བར་རྒྱུ་མཚན་མཚུངས་སོ་ཟེར་བ་རེད། དེ་ཕར་ལབ་པར་གཙང་ནག་པ་རྗེས་འབྲང་གིས་ད་དེ་ནས་ཚུར་ལ་ལབ་པར་བ་ད་ནི་ཆ་བའི་དོན་དེ་འདྲ་གི་མ་རེད་ཟེར་བ། དུ་ལྡན་གྱི་ལ་ལ་ཆོས་ཅན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་དུ་བ་དེ་རྩོད་གཞིའི་ལ་ལ་སྒྲུབ་པའི་ཕྱོགས་ཆོས་ཚང་། ཨ་ནི་དེ་འདྲའི་དུ་བ་དེ་མཐུན་ཕྱོགས་མེ་ལྡན་ཐབ་ཚང་ལ་འཇུག་པའི་རྗེས་ཁྱབ་ཚང་། དེ་འདྲའི་དུ་བ་དེ་མི་མཐུན་ཕྱོགས་མེ་མེད་ནམ་མཁའ་ལ་མི་འཇུག་པའི་ལྡོག་ཁྱབ་ཚང་བ་ཡིན་དུས་མདོར་ན་རྗེས་སུ་འགྲོ་ལྡོག་གཉིས་ཀ་ཚང་བས་ཨ་ནི་ཚུལ་གསུམ་ཚང་བ་ཡིན་ནོ་ཞེས་ཟེར་བྱུང་ན་ཟེར་བ་རེད། འདིའི་བར་དུ་ཨ་ནི་ཆ་བའི་རྗེས་འབྲང་གིས་ལབ་པ་རེད། ད་འདིར་ཡང་ཟེར་ད་འདི་ཕན་ཆད་གཙང་ནག་པ་རེད། འདིར་ཡང་འོ་ན་འདིར་ཡང་དུ་བ་ཆོས་ཅན་གཏན་ཚིགས་ཡང་དག་ཡིན་ཏེ་ཚུལ་གསུམ་ཚང་བའི་ཞེས་པའི་སྐབས་འདིར་ཡང་། དེ་ནས་ཚུལ་གསུམ་ཚང་བའི་རྟགས་དེ་རྩོད་གཞི་དུ་བའི་ཆོས་ལ་སྒྲུབ་པ་ཡིན་དུས་ཕྱོགས་ཆོས་ཚང་། དེ་འདྲའི་ཚུལ་གསུམ་ཚང་བ་དེ་མཐུན་ཕྱོགས་བྱས་པའི་ཐ་སྙད་ལྟ་བུ་གཏན་ཚིགས་ཡང་དག་གི་ཐ་སྙད་བདེན་པ་ལ་འཇུག་པའི་རྗེས་ཁྱབ་ཚང་། དེ་འདྲའི་ཚུལ་གསུམ་ཚང་བ་དེ་མི་མཐུན་ཕྱོགས། གཏན་ཚིགས་ཀྱི་ཐ་སྙད་མི་བདེན་པ་ནམ་མཁའ་ལྟ་བུ་ལ་མི་འཇུག་པས་ཨ་ནི་ལྡོག་ཁྱབ་ཚང་བར་མདོར་ན་རྗེས་སུ་འགྲོ་ལྡོག་ཚང་བའི་ཕྱིར་ཨ་ནི་ཚུལ་གསུམ་ཇི་ལྟར་མ་ཚང་སྟེ་ཚང་བ་ཡིན་ནོ་ཟེར་བ་རེད། དེས་ན་ད་འདི་ཡང་གཙང་ནག་པ་རེད། དེས་ན་ཟེར་ན་ད་དེས་ན་ལབ་དགོས་རྒྱུ་མཚན་འདྲ་པོ་དེ་འདི་རེད་བ་ག་སོ་རེད། དེ་ནས་སྤྱི་སྦྱོར་གསུམ་པའི་སྐབས་སུ། མཐར། སྤྱིའི་སྦྱོར་བ་གསུམ་པའི་སྐབས་སུ་གཞི་རྟགས་ཐ་དད་མེད་པའི་རྒྱུ་མཚན་གྱིས་མ་གྲུབ་པ་ཡིན་ཟེར་བ་དེ་མི་འཐད་པར་བསྟན་ཟིན་པ་རྒྱུ་མཚན་དེས་ན་ལྡོག་པ་མཚུངས་ཏེ། ཨ་ནི་ལྡོག་པ་མཚུངས་ཏེ། དེ་ནི་སྤྱིའི་སྦྱོར་བ་གསུམ་པའི་སྐབས་སུ་ཡང་སྦྱོར་བ་སྔ་མ། སྦྱོར་བ་དང་པོ་དང་སྦྱོར་བ་ཕྱི་མ། དེ་ནི་སྦྱོར་བ་གཉིས་པ་དང་འདྲ་བར། སྦྱོར་བ་གསུམ་པའི་སྐབས་སུ་ཡང་ལྡོག་པ་ཐ་དད་ཡོད་པ་ཡིན་པས། གཏན་ཚིགས་ཙམ་གྱི་ཐ་སྙད་སྒྲུབ་པའི་ཐུག་མེད་ཟེར་ན། གཏན་ཚིགས་ཙམ་གྱི་ཐ་སྙད་གཏན་ཚིགས་ཙམ་གྱི་མིང་སྒྲུབ་པའི་དུས་སུ་ཡང་ཨ་ནི་ད་སྤྱིའི་སྦྱོར་བ་ཐུག་མེད་དུ་འདོད་དགོས་པ་ཡིན་ཏེ་ཟེར་བ་རེད། དེ་ཡང་གཏན་ཚིགས་སྔ་མ་སྔ་མ་ལ་ལྟོས་པའི་ཚུལ་གསུམ་ཙམ་ལྡོག་དེ་ཚོ་ཆོས་ཅན་ལ་བཞག་པ་རེད་ཟེར་བ་རེད། ཚུལ་གསུམ་ཕྱི་མ་ཕྱི་མ་ལ་ལྟོས། ད་གཏན་ཚིགས་ཕྱི་མ་ཕྱི་མ་ལ་ལྟོས་པའི་ཚུལ་གསུམ་དེ་ཚོ་ཚུལ་གསུམ་ཙམ་ལྡོག་གཏན་ཚིགས་ལ་བཞག་དགོས་པ་ཡིན་དུས་ཨ་ནི་རྟགས་ཡང་དག་ལ་འགྲོ་གི་རེད་ཟེར་བ་རེད། འདི་ནི་ཚུལ་གསུམ་གྱི་བྱེ་བྲག་ལྡོག་པ་ཐ་དད་ཡིན་གྱི་ཙམ་པོ་བ་ལ་ལྡོག་པ་ཐ་དད་མེད་དོ་ཞེ་ན་སྟེ། ད་སྔ་མ་སྔ་མ་ལ་ལྟོས་པའི་ཚུལ་གསུམ་ཙམ་ལྡོག་ཆོས་ཅན། ཕྱི་མ་ཕྱི་མ་ལ་ལྟོས་པའི་ཚུལ་གསུམ་ཙམ་ལྡོག་རྟགས་ཟེར་བ་དེ་ནི་བྱེ་བྲག་སྦྱོར་བ་འདིར་ལྡོག་གི་སྐབས་སུ་རྟགས་དང་ཆོས་ཅན་ལྡོག་པ་ཐ་དད་ཡོད་པ་རེད་མ་གཏོགས། སྤྱིའི་སྦྱོར་བའི་སྐབས་སུ་ཆོས་ཅན་དང་རྟགས་ཀྱི་ལྡོག་པ་ཐ་དད་མེད་དོ་ཞེས་ཟེར་བྱུང་ན་ཟེར་བ་རེད། ཨ་ནི། དེའི་ལན་ལ་དེར་ད་འདི་ང་རང་ཚོ་གཙང་ནག་པའི་ལན་སྤྲད་པ་རེད། ཨ་ནི། བྱེ་བྲག་ལྡོག་པ་ཐ་དད་ཀྱིས་དེ་ལ་བརྟེན་པའི་ཙམ་ལྡོག་ཀྱང་སྟེ། བྱེ་བྲག་སྦྱོར་བ་འདིར་ལྡོག་གི་ཆོས་དང་ཆོས་ཅན་ལྡོག་པ་ཐ་དད་ཡོད་པའི་རྐྱེན་གྱིས་བྱེ་བྲག་སྦྱོར་བ་འདིར་ལྡོག་དེ་ལ་བརྟེན་པའི་སྤྱིའི་སྦྱོར་བ་ལ་ཡང་ཆོས་དང་ཆོས་ཅན་དང་རྟགས་ལྡོག་པ་ཐ་དད་ཡོད་པ་ཡིན་དུས་ལྡོག་པ་ཐ་དད་ཡོད་པ་ཡིན་དུས། ད་སྤྱིའི་སྦྱོར་བ་ཡིན་ན་ཡང་རེད། བྱེ་བྲག་གི་སྦྱོར་བ་འདིར་ལྡོག་ཡིན་ན་ཡང་གཏན་ཚིགས་ཐུག་མེད་དུ་གནས་སོ་ཞེས་ཟེར་ན་ཟེར་བ་རེད། དེ་ལབ་པ་ཡིན་ན་ཨ་ནི། དེ་ལ་དེ་ནས་ཞེས་ལབ་བཞག་པ་ཡིན་ན་ དེ་ནས་འདི་ལ་གཙང་ནག་པ་ཁོ་རང་ཚོ་ཡང་བསྐྱར་ལན་སྤྲད་པ་རེད། འདིར་ཡང་ད་ནང་བཞིན་དོན་གྱི་སྐབས་འདིར་ཡང་ལྐོག་ཤལ་ཙམ་མཚན་གཞིར་བཞག་ནས་ཟེར་ན་ལྐོག་ཤལ་ཆོས་ཅན་བཞག་ནས་མཚན་ཉིད་ཐ་སྙད་མཚུངས་པ་ལ་ཟེར་ན་ལྐོག་ཤལ་ཆོས་ཅན། ཁྱོད་ལ་མཚན་ཉིད་ཀྱི་མིང་བཏགས་རུང་སྟེ་ཟེར་འགྲོ་བའི་རེད། ལྐོག་ཤལ་མཚན་གཞིར་བཞག་ནས་ཟེར་ན། རྣོ་ལྐོག་ཤལ་ཆོས་ཅན། མཚན་ཉིད་ཀྱི་ཐ་སྙད་མཚུངས་པ་སྟེ་ཁྱོད་ལ་མཚན་ཉིད་ཞེས་མིང་བཏགས་ན་རུང་བ་ཡིན་ཏེ་ཞེས་སྒྲུབ་པ་ལ། མཚན་ཉིད་ཙམ་གྱི་ཐ་སྙད། མཚན་ཉིད་ཙམ་གྱི་ཐ་སྙད་ཐུག་མེད་དུ་སྒྲུབ་པ་དང་། བྱེ་བྲག་གི་མཚན་ཉིད་ཐུག་མེད་དུ། མཚན་ཉིད་ཙམ་གྱི་ཐ་སྙད་ཐུག་མེད་དུ་སྒྲུབ་པ་དང་བྱེ་བྲག་འདིར་གཏོགས་ཀྱི་དེ་ནས་ཀྱི་མཚན་ཉིད་ཐུག་མེད་དུ་སྒྲུབ་པ་གཉིས་ཡོད་པ་ལས་དང་པོ་ཟེར་བ་རེད། བྱེ་བྲག་ཏུ་མཚོན་ན་ཨ་ནི་བྱེ་བྲག་གི་མཚན་ཉིད་ཐུག་མེད་དུ་དེ་ནས་བྱེ་བྲག་གི་ཐ་སྙད་བྱེ་བྲག་གི་མཚན་ཉིད་ཐུག་མེད་དུ་སྒྲུབ་པ་ལྟ་བུ་ལ་ཆ་བཞག་པ་ཡིན་ན། དེ་ནས་ད་མཚན་ཉིད་ཀྱི་བྱེ་བྲག་ཐུག་མེད་དུ་གནས་དང་གནས་པའི་ཚུལ་དེ་ཚོ་སྔ་མ་རྟགས་ཀྱི་སྤྱིའི་སྦྱོར་བ་ཐུག་མེད་བྱེ་བྲག་གི་སྦྱོར་བ་ཐུག་མེད་བཤད་པ་ནང་བཞིན་ཡིན་ཟེར་བ། མཚན་ཉིད་ཙམ་དུ་མཚོན་པའི་ཚེ་ན་ཡང་། ད་ཡང་འདི་ལ་བྱེ་བྲག་འདི་རེད། ད་ད་ལྟ་འདི་ལ་མཚན་ཉིད་ཀྱི་བྱེ་བྲག་རྣོ་ལྐོག་ཤལ་ལྟ་བུ། མཚན་ཉིད་ཀྱི་བྱེ་བྲག་རྣོ་ལྐོག་ཤལ་ལྟ་བུ་གཅིག་མཚན་ཉིད་ཡིན་པར་སྒྲུབ་པ་ལ་སྦྱོར་བ་འདིར་གཏོགས་སོ། འདི་ཐུག་མེད་ཡིན་པ་རེད། དཔེར་ན་རྟགས་ཀྱི་སྤྱི་སྦྱོར་དང་བྱེ་བྲག་སྦྱོར་བ་ཐུག་མེད་ཡིན་པ་ཡིན་ཟེར་བ་རེད། ད་ག་ནང་བཞིན་མཚན་ཉིད་ཙམ་དུ་མཚོན་པའི་ཚེ་ཡང་ཟེར་དུས། མཚན་ཉིད་ཙམ་དུ་མཚོན་པའི་ཚེ་ཡང་ཟེར་དུས་ག་ལ་འདི་ཟེར་དགོས་རོགས་གང་སུ་རེད། མཚན་ཉིད་ཙམ། མཚན་ཉིད་ཙམ་ཡིན་པར་མཚན་ཉིད་ཙམ་གྱི་ཐ་སྙད། མཚན་ཉིད་ཙམ་གྱི་ཐ་སྙད་ཙམ་ཐུག་མེད་དུ་སྒྲུབ་པའི་སྐབས་སུ་ཡང་ཟེར་བ་རེད། ད་འདིར་ཡང་འདིར་མཚན་ཉིད་ཙམ་མཚོན་པའི་ད་འདིར་བ་ག་སུ་རེད། བྱེ་བྲག་སྦྱོར་བ་འདིར་གཏོགས་ཀྱི་མཚན་ཉིད་སྒྲུབ་པ་དང་། དེ་ནས་སྤྱིར་མཚན་ཉིད་ཙམ་སྒྲུབ་པ་གཉིས་ཡོད་པའི་ནང་ནས། དེ་ནས་མཚན་ཉིད་ཙམ་མཚོན་པའི་ས་སྤྱིར་མཚན་ཉིད་ཙམ་སྒྲུབ་པའི་སྐབས་སུ་ཡང་། ལྡོག་པ་ཆིག་ཅེས་ཟེར་ན། ཡང་གཙང་དེ་ཕྱྭ་པའི་ལུགས་སྲོལ་དང་མཚུངས་པར་འདོད་པ། དེ་ནི་ང་རང་ཚོ་ད་ལྟ་དེ་གཙང་ནག་པའི་ལུགས་གཉིས་ཡོད་པ་ལས་དང་པོ་ཕྱྭ་པའི་དགོངས་པ་ལྟར་ན་ཟེར་བ་རེད། སྦྱོར་བ་གསུམ་པའི་ཚེ་ཐུག་པར་འདོད་པ་མི་རིགས་ཟེར། ད་ཡང་ཕྱྭ་པ་མཚན་ཉིད་ཀྱི་སྤྱི་སྦྱོར་དེ་ཡང་ད་འདི་རེད། འདི་ལ་ད་ལྟ་དེ། འདིར་ཡང་ལྐོག་ཤལ་ཙམ་གཞིར་བཞག་ནས་ཟེར་ནས་མཚན་ཉིད་ཀྱི་སྤྱི་སྦྱོར་རེད། འདིར་འདུག་ཟེར། འདིར་ཡང་ལྐོག་ཤལ་ཙམ་མཚན་གཞིར་བཞག་ནས་མཚན་ཉིད་ཀྱི་ཐ་སྙད་མཚོན་པ་ལ་སྟེ། ཨ་ནི་ལྐོག་ཤལ་ཆོས་ཅན། ཁྱོད་ལ་མཚན་ཉིད་ཀྱི་མིང་བཏགས་རུང་བ་ཡིན་ཏེ་ཞེས་སྒྲུབ་པ་ལ། མཚན་ཉིད་ཙམ་གྱི་ཐ་སྙད་ཟེར་ནས་མཚན་ཉིད་ཀྱི་སྤྱི་སྦྱོར། ཨ་ནི་བྱེ་བྲག་མཚན་ཉིད་དུ་མཚོན་པ་ཟེར་ནས་དེ་ནས་མཚན་ཉིད་ཀྱི་བྱེ་བྲག་གི་སྦྱོར་བ་གཉིས་ཡོད་པ་ལས། བྱེ་བྲག་མཚོན་ན་དང་པོ། དེ་ནས་མཚན་ཉིད་ཀྱི་བྱེ་བྲག་སྦྱོར་བ་བྱེ་བྲག་གི་སྦྱོར་བ་ལྟ་བུ་ལ་བཞག་བྱེ་བྲག་གི་སྦྱོར་བ་ལྟ་བུ་ལ་ཆ་བཞག་པ་ཡིན་ན། ཐུག་མེད་དུ་གནས་པ། ཨ་ནི་ཐུག་མེད་དུ་གནས་པའི་ཚུལ་སྔ་མ། དེ་ནས་རྟགས་ཀྱི་སྤྱི་སྦྱོར་ཐུག་མེད་དུ་གནས་པ་དང་རྟགས་ཀྱི་བྱེ་བྲག་སྦྱོར་ཐུག་མེད་གནས་པ་ནང་བཞིན་ཡིན་ལ་ཟེར་བ་རེད། ད་མཚན་ཉིད་ཙམ་མཚོན་པའི་ཚེ་ཟེར་ན། མཚན་ཉིད་ཙམ་གྱི་སྤྱིའི་སྦྱོར་བ་དེ་ལ་ཡང་ལྡོག་པ་གཅིག་གཅིག་ཕྱྭ་པའི་ལུགས་དང་ལྡོག་པ་མཚུངས་པར་འདོད་པ་གཙང་ནག་པའི་ལུགས་གཉིས་ཡོད་པ་ལས་དང་པོ་ལྡོག་པ་གཅིག་གཅིག་ཕྱྭ་པའི་ལུགས་ལྟར་ན། དེ་ནས་སྦྱོར་བ་གསུམ་པའི་ཐུག་ཟེར་ན་དཀར་ཟལ་ཆོས་ཅན་བ་ལང་ཡིན་ཏེ་རྣོ་ལྐོག་ཤལ་ལྡན་པའི་ཕྱིར་ཟེར་ན། མཚན་ཉིད་ཀྱི་སྦྱོར་བ་སྤྱི་སྦྱོར་དང་པོ། རྣོ་ལྐོག་ཤལ་ལྡན་པ་ཆོས་ཅན་མཚན་ཉིད་ཀྱི་ཐ་སྙད་བྱ་རུང་སྟེ་རྫས་ཡོད་ཆོས་གསུམ་ཚང་བའི་ཕྱིར་ཟེར་ན། ཨ་ནི་མཚན་ཉིད་སྤྱི་སྦྱོར་གཉིས་པ། རྫས་ཡོད་ཆོས་གསུམ་ཚང་བ་ཆོས་ཅན་མཚན་ཉིད་ཐ་སྙད་བྱ་རུང་སྟེ་རྫས་ཡོད་ཆོས་གསུམ་ཚང་བའི་ཕྱིར་ཟེར་ན་མཚན་ཉིད་ཀྱི་སྦྱོར་བ་གསུམ་པ་རེད། དེ་འདྲའི་མཚན་ཉིད་སྦྱོར་བ་གསུམ་པའི་ཚེ་ཐུག་པར་འདོད་ཟེར་ན་ཆོས་ཅན་དང་རྟགས་གཉིས་ལྡོག་པ་ཐ་དད་མེད་པར་མཐར་ཐུག་པར་འདོད་པ་དེའང་མི་རིགས་ཏེ་ཟེར་བ་རེད། རྒྱུ་མཚན་ག་རེ་ཡིན་ཟེར། མི་རིགས་པའི་རྒྱུ་མཚན་ག་རེ་ཡིན་ཟེར་ན། དེ་ནས་ད་འདིར་མི་རིགས་ཏེ། རྫས་ཡོད་ཆོས་གསུམ་ལ་རྫས་ཡོད་ཆོས་གསུམ། མཚན་ཉིད་ཀྱི་མཚན་ཉིད་རྫས་ཡོད་ཆོས་གསུམ་ལ། རྫས་ཡོད་ཆོས་གསུམ་མ་ཚང་ན། རང་ལྡོག་མཚན་ཉིད་མ་ཡིན་པ་རྫས་ཡོད་ཆོས་གསུམ་ཁོ་རང་མཚན་ཉིད་མ་ཡིན་པ་ཆགས་འགྲོ་གི་རེད་ཟེར་བ་རེད། ད་ནང་བཞིན་དཔེར་ན་འདིར་བ་ག་སོ་རེད། ཆོས་གསུམ་ལ་ཆོས་གསུམ་མ་ཚང་ན་ཟེར་དུས་ག་ན། དེ་ནི་རྣོ་ལྐོག་ཤལ་ལྡན་པ་ཆོས་ཅན་མཚན་ཉིད་ཀྱི་ཐ་སྙད་བྱ་རུང་སྟེ་རྫས་ཡོད་ཆོས་གསུམ་ཚང་བའི་ཕྱིར་ཞེས་པའི་རྫས་ཡོད་ཆོས་གསུམ་ཚང་བ་ལ་ཆོས་གསུམ་མ་ཚང་ན། ཨ་ནི། ཆོས་གསུམ་མ་ཚང་ན་ཆོས་གསུམ། རྫས་ཡོད་ཆོས་གསུམ་ཚང་བ་ཁོ་རང་མཚན་ཉིད་མ་ཡིན་པ་ཆགས་འགྲོ་གི་རེད་ཟེར་བ་རེད། ད་འདི་ལ། དང་པོ་ལྟར་ན་སྦྱོར་བ་གསུམ་པས་ཐུག་པར་མི་རིགས་ཏེ་ཟེར་ན། ཆོས་གསུམ་ལ་ཟེར། ཆོས་གསུམ་དེ་ག་གི་རེད་ཟེར་ན་འདི་རེད། ག་སོ་རེད། རྣོ་ལྐོག་ཤུལ་དང་ལྡན་པ་ཆོས་ཅན། མཚན་ཉིད་ཀྱི་ཐ་སྙད་བྱ་རུང་སྟེ། རྫས་ཡོད་ཆོས་གསུམ་ཚང་བའི་ཕྱིར་ཟེར་བའི་རྫས་ཡོད་ཆོས་གསུམ་ཚང་བ་ལ། དེ་ནས་མཚན་ཉིད་ཡང་འགྱུར་གཞན་ཆོས་གསུམ་མ་ཚང་ན་རང་ལྡོག་མཚན་ཉིད་པ་མ་རེད་ཟེར་ན། རྫས་ཡོད་ཆོས་གསུམ་ཚང་བ་ཁོ་རང་མཚན་ཉིད་མ་ཡིན་པ་ཆགས་ཀྱི་རེད་ཟེར་བ་རེད། ཨ་ནི་དཀར་ཟལ་ཆོས་ཅན། བ་ལང་གི་རྣོ་ལྐོག་ཤུལ་དང་ལྡན་པའི་ཕྱིར་ཞེས་པའི་རྣོ་ལྐོག་ཤུལ་ལ་དེ་ནས་རྫས་ཡོད་ཆོས་གསུམ་ཚང་བ་མ་ཚང་པ་ཆགས་འགྲོ་གི་རེད། རྒྱུ་མཚན་ཀ་བའི་བར་དུ་མཚུངས་ཟེར་བ་རེད། དེས་ན་ལྡོག་མཚུངས་སུ་འདོད་པ་རྣམས་ཀྱིས་མཚན་ཉིད་ཙམ་གྱིས་མཚོན་པའི་ཚེའང་ཐུག་མེད་དུ་འདོད་དེ། དེས་ན་ཟེར་དགོས་དུས། མཚན་ཉིད་ཀྱི་སྤྱི་འགྱུར་ཡང་སྦྱོར་བ་གསུམ་པའི་སྐབས་སུ་ཐུག་ཟེར་བ་དེ་མི་འཐད་པར་བསྟན་ཟིན་པ་རྒྱུ་མཚན་དེས་ན་ལྡོག་མཚུངས་པ་རྣམས་ཟེར་ན། གཙང་ནག་པ་རྗེས་འབྲང་དང་མཉམ་པ་རྣམས། མཚན་ཉིད་ཀྱི་སྤྱི་འགྱུར། མཚན་ཉིད་ཙམ་གྱི་ཐ་སྙད་མཚོན་པའི་ཚེ་ན་ཡང་ཨ་ནི་ཐུག་མེད་ཡིན་པར་ཁས་ལེན་བྱེད་ཀྱི་རེད་ཟེར་བ་རེད། དེ་ཡང་མཚན་ཉིད་སྔ་མ་སྔ་མ་ལ། ད་འདིར་མཚན་ཉིད་སྔ་མ་སྔ་མ་ལ་ལྟོས་པའི་རྫས་ཡོད་ཆོས་གསུམ་མཚན་གཞི། མཚན་ཉིད་ཕྱི་མ་ཕྱི་མ་ལ་ལྟོས་པའི་རྫས་ཡོད་ཆོས་གསུམ་མཚན་ཉིད་རེད་ཟེར་བ་རེད། དེས་ན་མཚན་ཉིད་ཀྱི་མཚན་ཉིད་ཐུག་མེད་དུ་ཐལ་བ་ཁོ་བོ་ཅག་འདོད་དོ་ཞེས་ཟེར་རོ། ལགས་སོ། དེ་དྲི་བ་ཡིན་ན་གསུངས་ཤོག།